ཐོག་མ་དེ་ལ་ད་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་། ད་ག་ནང་བཞིན་དཔལ་ལྡན་ཨ་ནི་གཤེན་བསྟན་སྨན་རིའི་གླིང་གི་ཨ་ནི་གཉིས་ཀྱིས་ད་གོ་སྒྲིག་ཞུས་པའི་གི་རིས་མེད་བགྲོ་གླེང་ཐེངས་བཞི་པ་དེའི་ཐོག་ལ་ད་ཆིབས་བསྒྱུར་བསྐྱངས་པའི་ཨ་ནི་གསུང་བཤད་གནང་མཁན་གྱི་མཁས་དབང་རྣམ་པ་དང་། ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་འཛིན་སྐྱོང་གནང་མཁན་གྱི་མཛད་གཙོ་རྣམ་པ། ཨ་ནི་ད་ག་ནང་བཞིན་དེ་ཟུར་ཉན་ཨ་ནི་རྣམ་པ་དང་། ལྷག་པར་དུ་དཔལ་ཤེས་རིག་སྨན་གླིང་གི་དགེ་འདུན་འདུས་མང་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་ངེད་ཀྱི་ད་རྩོམ་ཤོག་འདི་གི་ཐོག་ལ་མར་གསལ་བཤད་འདྲ་པོ་ཅིག་ཐུང་ཙམ་ཞུ་ཆོག་ཅིག་ཞུ་ཡ་ཡིན། ཐོག་མ་དེ་ལ་དང་པོ་རྩོམ་ཤོག་གི་གསལ་བཤད་མི་ཞུ་བའི་སྔ་རོལ་དུ་དགོངས་སེལ་ཞུ་ཡ་ཅིག་ཡོད། དགོངས་སེལ་དེ་ག་རེ་ཡིན་ཟེར་ན། ཁ་སང་རྩོམ་ཤོག་དེ་སྤྱི་བཏང་ད་མར་ཆོས་རིག་ལས་ཁུངས་ནས་མར་གྲྭ་ཚང་གནང་ཡ་དེ་ད་གཅིག་པ་གནང་ཡོད་དེ་ལས། གྲྭ་ཚང་གིས་ང་ལ་གནང་ཡ་དེ་ཕྱིར་དུས་ཚོད་ཐུང་ཐུང་འདྲ་པོ་བྱས། དེ་གི་ཨ་ནི་དུས་ཚོད་ཡར་ཕུལ་དགོས་ཡག་གི་ཨ་ནི་དེ་འདྲ་བཟོ་ཚང་མ་ངའི་ལག་པར་མ་འབྱོར་བ་བྱས། ངེད་ཀྱིས་སྤྱི་ཟླ་6པའི་ནང་ལ་རེད་ཟེར་དུས་ཙམ་པ་ད་ག་རང་ཉིན་ཤས་ཤས་འདྲ་པོ་བྱས། ཨ་ནི་ལྷོད་ལྷོད་འདྲ་པོ་ཆགས། འདི་ཞུ་བ་ཧ་གོ་ཡོང་དུས་ཙམ་པ་ཨ་ནི་མགྱོགས་པོ་མགྱོགས་པོ་འདྲ་པོ་ཅིག་རྩོམ་ཤོག་དེ་འབྲི་དགོས་ཡ་དང་། དུས་ཚོད་མ་འདང་ཤེས་ཤེས་འདྲ་པོ་ཆགས་ནས། གང་ཅི་རྩོམ་དེ་ལ་ཨ་ནི་དམིགས་བསལ་གྱི་ཞུ་དག་བྱེད་ཡ་ཁྱོན་ནས་རག་མ་སོང་། མར་ད་ག་རང་བྲིས་ཁ་ཐུག་བཏང་བཞག་ན། དེ་ཡིན་དུས་ཙམ་པ་དེའི་ནང་ལ་ས་བཅད་ཆད་བསྡད་པ་འདྲ་པོ་དང་། ཡང་ཡིག་ནོར་མང་པོ་ཞེ་པོ་ཅིག་ཐེབས་བསྡད་ཤག་དེ་ཚོ་ཚང་མ་ལོ་དགོངས་སེལ་ཞུ་ཡ་ཡིན། ད་དེ་ནས་ང་རང་གིས་དེ་དག་རྩོམ་འདི་མཛོད་གནས་དྲུག་པ་ལམ་དང་གང་ཟག་བསྟན་པ་ཟེར་གྱི་འདིའི་ཐོག་ལ་ཨ་ནི་དེ་འདྲ་རེད་ཤག་བྱས་ཙང་དེ་ཡིན་དུས་ཙམ་པ་ད་འདི་གི་མར་མ་ཞུས་པའི་སྔ་རོལ་དུ་ད་སྤྱི་བཏང་གོང་གི་དེ་འདྲ་ད་མཛོད་ཀྱི་མངོན་པ་དང་མཛོད་ཟེར་དེ་ཚོ་གི་གནས་སྟངས་གང་གསུང་བཤད་པ་རྣམ་པ་ཚོ་མང་པོ་ཞུས་ཚར་སོང་། ཡིན་ན་ཡང་ཨ་ནི་དེ་འདྲ་ད་ང་ཚོ་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་མངོན་པ་མཛོད་འདི་གི་ད་མཛོད་གནས་བརྒྱད་བཞག་པ་དང་། ཨ་ནི་གནས་བརྒྱད་ཀྱི་མར་འབྲེལ་ཆགས་སྟངས་དེ་ཨ་ནི་དེ་འདྲ་གོང་དུ་ད་གསུང་བཤད་རྣམ་པ་ཚོ་གིས་ཞུས་མེད་པ་ཡིན་ཙང་། ཨ་ནི་དེ་འདྲ་འདི་ལ་ད་དེ་འདྲ་ང་ཚོ་ནམ་རྒྱུན་སློབ་སྦྱོང་བྱེད་ཤེས་མཁན་ཅིག་ཡིན་པ་ཡིན་ན་ཕལ་ཆེར་མཁྱེན་གྱི་ཡོད་ཀྱི་རེད། དེ་ལས་ད་འདི་ན་དེ་འདྲ་ནམ་རྒྱུན་ང་ཚོ་འདི་ན་ལ་མཁྱེན་རྒྱ་དམིགས་བསལ་གྱི་སློབ་སྦྱོང་དེ་ནས་མེད་མང་པོ་ཅིག་ཡོད་དུས་ཙམ་པ་དེ་གས་གསལ་བཤད་ཞུས་པ་ཡིན་ན་ཕལ་ཆེར་ཕན་ཐོགས་ཡོང་གི་རེད་བསམ། དེ་ཡིན་དུས་ཙམ་པ་དེའི་ཐོག་ལ་ཨ་ནི་མར་ཅིག་ཞུ་འདོད་བྱུང་སོང་། བྱས་ཙང་དེ་ཡིན་དུས་ཙམ་པ་དང་པོ་ང་ཚོ་མཛོད་དེ་ལ་ཨ་ནི་མཛོད་གནས་བརྒྱད་བྱས། ད་མཛོད་གནས་བརྒྱད་དེ་ལ་སྤྱི་བཏང་མགོ་ལ་མར་དེ་འདྲ་གསུངས་ཡོང་དུས་ཙམ་པ་འགྲེལ་པ་མངོན་པའི་རྒྱན་དང་ད་ག་ནང་བཞིན་རྒྱལ་བ་དགེ་འདུན་གྲུབ་པའི་མཛོད་ཊཱིཀ་ཐར་ལམ་གསལ་བྱེད་འདི་གཉིས་ནང་མར་ཨ་ནི་གནས་བརྒྱད་ཀྱི་རྣམ་པར་བཞག་པ་དང་གནས་བརྒྱད་ཀྱི་ཨ་ནི་འབྲེལ་ཟེར་དུས་ཙམ་པ་ས་བཅད་གཉིས་ཀྱི་ཐོག་ནས་དེ་འདྲ་ཞིག་གསུངས་ཡོད་རེད། བྱས་ཙང་ངེད་ཀྱིས་དེའི་ཐོག་ནས་མར་ཞུ་ཡ་ཡིན། ད་དང་པོ་གནས་བརྒྱད་དེ་བཞག་དགོས་ཡ་དེ་ལ་སྤྱི་བཏང་སློབ་དཔོན་གང་སྤེལ་གྱི་གསུང་སྟངས་གཅིག་དང་སློབ་དཔོན་གཞན་གྱི་གསུང་སྟངས་གཉིས་ཡོད་པའི་ནང་ནས་ད་ངས་དེ་འདྲ་སློབ་དཔོན་གང་སྤེལ་གྱི་ཞུ་ཡ་དེ་ད་ཕལ་ཆེར་ཞུས་བཞག་ན་འགྲིག་གི་རེད་བསམ་གྱི་འདུག་མང་པོ་ཅིག་ཡང་དུས་ཚོད་འདང་གི་མི་འདུག་བ། དེ་འདྲ་སློབ་དཔོན་གང་སྤེལ་གྱི་གསུང་སྟངས་བྱས་པ་ཡིན་པ་ཡིན་ན། དེ་འདྲ་ད་ཟག་བཅས་ཟག་པ་མེད་ཆོས་དང་ཟེར་གྱི་དེ་འདྲ་མཛོད་ཀྱི་ཚིག་དེ་ཨ་ནི་མཛོད་ཁོ་རང་གཞུང་ཁོ་རང་གི་ད་གཞུང་མདོར་བསྟན་ཟེར་ནའང་མི་འདུག་ཨ་ནི་ད་ལུས་རྣམ་གཞག་གི་གཞུང་འདྲ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། འདི་གི་ད་མངོན་པ་མཛོད་ཀྱི་བརྗོད་བྱ་ཡོངས་སུ་རྫོགས་པ་ཅིག་བསྟན་བསྡད་ཡ་ཅིག་ཟག་བཅས་ཟག་པ་མེད་ཆོས་དང་ཟེར་གྱི་ཟག་བཅས་ཀྱི་ཆོས་གཅིག་དང་ཟག་མེད་ཀྱི་ཆོས། ད་དེ་ཡང་ཨ་ནི་སྤྱིར་ན་ཟག་བཅས་ཟག་མེད་གཉིས་སུ་བགྲང་དགོས་ཡ་དེ་རྒྱུ་མཚན་ག་རེ་ཆགས་རེད་ཟེར་དུས་ཙམ་པ། ཨ་ནི་བླང་བྱ་དང་དོར་བྱ་གཉིས་པོ་དེ་ཤེས་པའི་ཆེད་དུ། ཨ་ནི་ཟག་བཅས་དང་ཟག་མེད་གཉིས། ཟག་བཅས་ཟེར་ཡ་དེ་ཕར་དོར་བྱ་ཡིན་པ་དང་། ཨ་ནི་ཟག་མེད་ཟེར་ཡ་དེ་ཚུར་བླང་བྱ་ཡིན་པ། འོ་འདི་ཤེས་པའི་ཆེད་དུ་ཨ་ནི་ཟག་བཅས་ཟག་མེད་ཟེར་ཆོས་གཉིས་སུ་བསྡུས་ནས་ཨ་ནི་དེ་འདྲ་བཤད་ཡ་ཅིག་བྱས། ད་དེའི་ནང་ནས་དང་པོ་ཟག་བཅས་སྤྱིར་བསྟན་པའི་དབང་དུ་བྱས་ཡིན་དུས་ཙམ་པ། ཨ་ནི་དང་པོ་གནས་དང་པོ་དང་གཉིས་པ་གཉིས་ཀྱིས་ཨ་ནི་ཟག་བཅས་སྤྱིར་བསྟན་པ་དེ་བྱས། ད་དེ་ནས་མར་ཟག་བཅས་བྱེ་བྲག་ཏུ་བཤད་ཡོང་དུས་ཙམ་པ། གང་ཀུན་ནས་ཉོན་མོངས་པ་དང་། ཨ་ནི་གང་དུ་ཀུན་ནས་ཉོན་མོངས་པ། ཇི་ལྟར་ཀུན་ནས་ཉོན་མོངས་པ་འདྲ་བ་ཅིག་སྡེ་ཚན་འདྲ་བ་ཅིག་གསུམ་ཕྱེ་ནས། འདི་གསུམ་གྱི་དེ་འདྲ་གང་ཀུན་ནས་ཉོན་མོངས་པ་དང་། འདི་གསུམ་གྱི་དབང་དུ་བྱས་ནས་གནས་གསུམ་པ། ད་གནས་གསུམ་པ་ལ་དེ་འདྲ་གང་ཀུན་ནས་ཉོན་མོངས་པ་ལ་ཁམས་གསུམ་དང་འགྲོ་བ་ལྔ་བྱས། གང་དུ་ཀུན་ནས་ཉོན་མོངས་པ་རེད་ཟེར་དུས་ཙམ་པ། སྣོད་ཀྱི་འཇིག་རྟེན་དང་སྐྱེ་གནས་བཞི་ལ་ཀུན་ནས་ཉོན་མོངས་པ་རེད། ཇི་ལྟར་ཀུན་ནས་ཉོན་མོངས་པ་རེད་ཟེར་དུས་ཙམ་པ། རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་ཨ་ནི་ཀུན་ནས་ཉོན་མོངས་པ་རེད་ཟེར་ཏེ་འདི་བཤད་ཡག་གི་ཆེད་དུ་གནས་གསུམ་པ་དེ་བསྟན་པ་བྱས། ད་དེ་འདྲའི་གི་ཀུན་ནས་ཉོན་མོངས་པ་བྱེད་མཁན་གྱི་རྒྱུ་ཟེར་ན་མི་འདུག་འདི་ག་རེ་ཟེར་དུས་ཙམ་པ་རྒྱུ་དེ་ལ་ཨ་ནི་ལས་དང་ཉོན་མོངས་པ་གཉིས་ཡོད་པའི་ནང་ནས་ལས་དེ་བསྟན་པའི་ཆེད་དུ་ཨ་ནི་གནས་བཞི་པ་དེ་བཤད་ཡ་དང་། ཉོན་མོངས་དེ་བཤད་ཡ་གི་ཆེད་དུ་ཨ་ནི་གནས་ལྔ་པ་དེ་བསྟན་པ་བྱས། འདུག་བྱས་ནས་ད་ཟག་བཅས་ཀྱི་ཆོས་མ་བཤད་སྟངས་འདུག་བྱས། ད་དེ་ལ་ང་ཚོ་ཨ་ནི་བདེན་པ་བཞི་ལ་སྦྱར་བ་ཡིན་པ་ཡིན་ན། ཕལ་ཆེར་ཨ་ནི་དེ་འདྲ་གནས་གསུམ་པ་དེ་གི་གཙོ་བོ་ཨ་ནི་སྡུག་བསྔལ་དམིགས་སུ་བཀར་ནས་འབྲས་བུ་སྡུག་བསྔལ་དེ་ངོས་བཟུང་བ་དང་། གནས་བཞི་པ་དང་ལྔ་པ་གཉིས་དེ་གི་འདི་ཡི་རྒྱུ་ཨ་ནི་ཀུན་འབྱུང་བདེན་པ་དེ་ལས་ཀྱི་ཀུན་ནས་ཉོན་མོངས་པ་དང་ཉོན་མོངས་པའི་ཀུན་ནས་ཉོན་མོངས་པ་ཟེར་དུས་ཙམ་པ། ད་ཀུན་འབྱུང་གཉིས་པོ་དེ་ཉིད་གཙོ་བོ་དམིགས་སུ་བཀར་ནས་ངོས་ཟིན་པ་བྱས་ནས་བདེན་པ་བཞི་ལ་སྦྱར་བ་ཡིན་ན་འདུག་བཤད་ཆོག་གི་འདུག་ཞུ་བ་གཅིག་ཡིན། ད་དེ་ནས་ཟག་མེད་བྱེ་བྲག་ཏུ་བཤད་པ་ལ་ཨ་ནི་གནས་དྲུག་པ་བདུན་པ་བརྒྱད་པ་འདུག་བྱས་ནས་ཡོང་བསྡད་ཀྱི་འདུག་དེ་ལ་ཡང་ཨ་ནི་ག་རེ་ཟེར་དུས་ཙམ་པ་གང་རྣམ་པར་བྱང་བའི་གང་ཟག་དང་། གང་དུ་རྣམ་པར་བྱང་བའི་གནས། ཇི་ལྟར་རྣམ་པར་བྱང་བའི་གི་མངོན་རྟོགས་ཀྱི་རིམ་པ་འདི་གསུམ་བཤད་པའི་ཆེད་དུ་གནས་དྲུག་པ་བྱས། ད་དེ་འདྲའི་གི་མངོན་རྟོགས་འདི་གི་ནང་ནས་བཤད་བསྡད་ཡག་གི་ད་ཤེས་པ་ཟེར་ན་མི་འདུག་ཡེ་ཤེས་འདི་གནས་དྲུག་པའི་ནང་ད་མིང་ཙམ་ཞིག་སྨོས་བསྡད་ཡག་ཅིག་ཡོད། དེ་འདྲའི་ཡེ་ཤེས་འདི་གི་དེ་ལྟར་མདོ་ལས། ཉོན་མོངས་པ་དག་ནི་ཡེ་ཤེས་ཀྱིས་གཞོམ་པར་བྱ་བ་ཡིན་ནོ་ཞེས་གསུངས་པ་ནང་བཞིན་གྱི་དེ་འདྲའི་གི་ཡེ་ཤེས་རྒྱས་པར་བསྟན་པའི་ཆེད་དུ་ཨ་ནི་གནས་བདུན་པ་དེ་བསྟན་བསྡད་ཡག་ཅིག་བྱས། ད་དེ་འདྲ་བའི་ཡེ་ཤེས་དེ་ཡང་ཨ་ནི་སེམས་རྟེན་མཉམ་པར་བཞག་པའི་གི་ས་པ་གཅིག་ལ་བརྟེན་དགོས་དུས་ཙམ་པ། དེ་འདྲ་བའི་མཉམ་པར་བཞག་པའི་གི་ཨ་ནི་ས་པ་ཟེར་དུས་ད་བསམ་གཏན་གཟུགས་མེད་ཀྱི་དེ་དངོས་གཞི་ལ་སོགས་པ་དེ་ཚོ་རྒྱས་པར་བསྟན་པའི་ཆེད་དུ་ཨ་ནི་གཙོ་བོ་གནས་བརྒྱད་པ། འོ་དེ་འདྲའི་བྱས་ནས་ཁོ་གནས་བརྒྱད་ཀྱི་རྣམ་པར་བཞག་སྟངས་དེ་དེ་འདྲའི་རབ་ཅིག་རེད་བཞག་ཞུ་ཡ་ཡིན། ད་དེ་ནས་གནས་བརྒྱད་ཀྱི་མར་འབྲེལ་ཆགས་སྟངས་ཅིག་ཡོད་རེད་བ། འབྲེལ་ཆགས་སྟངས་དེ་ག་འདྲ་རེད་ཟེར་དུས་ཙམ་པ། ད་དེ་འདྲ་གནས་དང་པོ་དེ་གི་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་དུས་ཙམ་པ། ད་དེང་གི་ཞུས་པ་ནང་བཞིན་སྤྱིར་བཏང་ཟག་བཅས་ཟག་མེད་དེ་བྱས། དེའི་ནང་ནས་ཨ་ནི་གཙོ་བོ་དེ་ད་གནས་དང་པོ་ཁམས་བསྟན་པ་ཟེར་དུས་ཙམ་པ། ཁམས་18ལ་སོགས་པ་འདི་སྤྱིར་བཏང་བཤད་དེ་བྱས། ད་དེའི་ནང་ལ་དེ་ནས་མར་བཤད་ཡོང་དུས་ཙམ་པ་མེད། གནས་དང་པོའི་གི་རྫོགས་པ་ལྷག་མ་དེ་དབང་པོའི་མིང་ཙམ་སྨོས་བཞག་གི་འདི་འདྲ་བའི་གི་དབང་པོ་དེ་རྒྱས་པ་བཤད་པའི་ཆེད་དུ་ཨ་ནི་གནས་གཉིས་པ་མར་འཕྲོས་པ་བྱས། གནས་དང་པོ་ནས་གནས་གཉིས་པ་མར་འཕྲོས་སྟངས་དེ་འདུག་བྱས། ད་གནས་གཉིས་པ་ནས་ཨ་ནི་གནས་གསུམ་པ་འཕྲོས་སྟངས་དེ་ག་རེ་ཟེར་དུས་ཙམ་པ། གནས་གཉིས་པའི་སྐབས་སུ་མར་བཤད་ཡོང་དུས་ཙམ་པ་ཁམས་གསུམ་གྱི་མིང་ཙམ་སྨོས་པ་མ་གཏོགས་ཁམས་གསུམ་ཨ་ནི་རྒྱས་པ་བཤད་མེད་པ་ཡིན་ཙང་འདི་ཁམས་གསུམ་དེ་རྒྱས་པ་བཤད་པའི་ཆེད་དུ་ཨ་ནི་གནས་གསུམ་པ་འོ་དེ་འདྲའི་བཤད་ཡ་བྱས། ད་དེ་འདྲའི་གི་གནས་གསུམ་པ་ནས་བཤད་པའི་གི་ད་ཁམས་གསུམ་དེ་ཚོ་ཨ་ནི་རྒྱུ་དབང་ཕྱུག་སོགས་ཀྱི་བློ་ཡི་དབྱེ་བ་སྔོན་དུ་བཏང་ནས་བྱས་པ་རེད། རྒྱུ་མེད་ལས་སྐྱེས་པ་རེད། ག་འདྲ་རེད་ཟེར་དུས་ཙམ་པ་དེ་འདྲའི་གང་ཡང་མ་རེད། རྒྱུ་མེད་ལས་སྐྱེས་པའང་མ་རེད། ཨ་ནི་དབང་ཕྱུག་སོགས་ཀྱི་བློ་ཡི་དབྱེ་བ་སྔོན་དུ་བཏང་ནས་བྱས་པ་ཡང་མ་རེད། འོ་ན་ག་རེ་སྐྱེ་གི་རེད་ཟེར་དུས་ཙམ་པ་ལས་ལས་སྐྱེ་གི་རེད་ཟེར་ཡ་གི་འདི་གི་མར་འབྲེལ་དང་སྦྱར་ནས་ཨ་ནི་གནས་བཞི་པ་ལ་ལས་བསྟན་པ་རེད་བྱས། ད་ལས་གཅིག་པོ་གིས་ཨ་ནི་དེ་འདྲའི་གི་སྣོད་ཀྱི་འཇིག་རྟེན་ལ་སོགས་པ་དེ་ཚོ་སྒྲུབ་ཐུབ་ཀྱི་རེད་པས་ཟེར་ན་འདི་སྒྲུབ་ཐུབ་མ་རེད། དེ་ལ་ག་རེ་ཟེར་ན་ལྷན་ཅིག་བྱེད་རྐྱེན་སྲིད་པ་ཕྲ་རྒྱས་དགོས་རེད་ཟེར་ཡ་གི་དེ་བསྟན་པའི་ཆེད་དུ་གནས་དྲུག་པ་གནས་དྲུག་པ་མ་དང་གནས་ལྔ་པ་ཕྲ་རྒྱས་བསྟན་པ་ཟེར་དུས་ཙམ་པ་འདུག་སེ་མར་ཡོང་བསྡད་ཡ་བྱས། ད་འདི་གི་ཨ་ནི་ཁོ་འཁོར་བ་གི་འཇུག་རིམ་གྱི་རིམ་པའི་དབང་དུ་བཤད་པ་བྱས། ད་དེ་ནས་འཁོར་བ་ལས་ལྡོག་པའི་གི་རྣམ་གཞག་གི་དབང་དུ་བྱས་པ་ཡིན་ན། ད་གནས་དྲུག་པ། ལམ་དང་གང་ཟག་བསྟན་པ་ཟེར། ད་དེང་གི་དེ་ནས་མར་བཤད་བསྡད་ཡ་གི་ཨ་ནི་ཀུན་ནས་ཉོན་མོངས་པའམ་འདི་གི་ཀུན་ནས་བསླངས་པའི་ད་ཟག་བཅས་འཁོར་བ་ལ་སོགས་པ་དེ་དག་སྤང་དགོས་ཀྱི་ཡོད་དུས་ཙམ་པ། དེ་དག་ཨ་ནི་ལམ་གང་ལ་བརྟེན་ནས་སྤང་དགོས་རེད་བཤད་ཡོང་དུས་ཙམ་པ་ད་ལམ་འདི་དང་འདི་ལ་སྤང་དགོས་རེད་ཟེར་གྱི་ལམ་དེ་བཤད་ཡག་གི་ཆེད་དུ་གནས་དྲུག་པ་དེ་མར་མཚམས་བཅད་ཡ་བྱེད། ད་གནས་དྲུག་པའི་གི་སྐབས་སུ་དེ་དག་ག་རེ་གསུངས་ཡོད་རེད་ཟེར་དུས་ཙམ་པ། ཤེས་པ། ཤེས་པ་དེ་བཤད་ཡོང་དུས་ཙམ་པ་དེ་འདྲའི་ཤེས་པ་དེ་མར་ཨ་ནི་རྒྱས་པར་བཤད་པའི་ཆེད་དུ། ཨ་ནི་མདོ་ལས་གསུངས་པའི་ཤེས་པའི་རྣམ་གྲངས་ད་དབྱེ་བ་མང་པོ་ཞིག་ཡོད་དུས་ཙམ་པ་དེ་དག་རྒྱས་པར་བཤད་པའི་ཆེད་དུ་གནས་བདུན་པ། འོ་དེ་འདྲས་བྱས། ད་དེ་ནས་གནས་བདུན་པ་ནས་གནས་བརྒྱད་པ་ལ་མར་འཕྲོས་སྟངས་དེ། ཨ་ནི་འདིའི་སྐབས་སུ་གི་ད། དེ་འདྲ་འདི་ཡོད་རེད་བ། ག་ས་རེད། ཨ་ནི་ཡེ་ཤེས། འོ་དེ་འདྲ་བའི་ཡེ་ཤེས་དེ་གནས་བདུན་པའི་སྐབས་སུ་བཤད་བསྡད་ཀྱི་ཡེ་ཤེས་དེ་རྒྱས་པར་བཤད་པའི་ཆེད་དུ་ཨ་ནི་ག་རེ་ཟེར་དུས་ཙམ་པ་གནས་བརྒྱད་པ། འོ་དེ་འདྲས་བྱས་ནས་ད་མར་འབྲེལ་ཆགས་སྟངས་རབ་དེ་དེ་འདྲས་རེད་ཤག་རོ། འོ་འདི་བྱས་འདི་བྱས་ད་ང་རང་གི་དེ་འདྲ་རྩོམ་ཤོག་ཁོ་རའི་ནང་ལ་མར་ད་ཞུ་ཡ་དེ་འདྲ་གནས་དྲུག་པ་དེ་ཡིན་དུས་ཙམ་པ་དྲུག་པའི་ནང་ལ་ད་ལམ་དང་གང་ཟག་བསྟན་པ་ཟེར་གྱི་འདི་ཆགས་བསྡད་ཀྱི་འདུག་ད་ལམ་དང་གང་ཟག་བསྟན་པ་ཟེར་འདིའི་ནང་ནས་ཁ་སང་དང་པོ་བྱས་པ་ཡིན་ན་ང་རང་གི་འཆར་གཞི་ལ་ཆ་ཚང་གནས་དྲུག་པ་ཆ་ཚང་ཅིག་འབྲི་ཐུབ་པ་ཡིན་ན་ག་རེ་ཟེར་དུས་ཙམ་པ་བགོ་བཤའ་རྒྱག་དུས་ཙམ་པ་གནས་བརྒྱད་ཆ་ཚང་བགོ་བཤའ་ཞིག་བརྒྱབ་འདུག་བ། དེ་ཡིན་དུས་ཙམ་པ་གནས་དྲུག་པ་ཆ་ཚང་ལོ་ལ་གཅིག་མགོ་ནས་སྐུ་མི་འདུག་འབྲི་ཐུབ་པ་ཡིན་ན་འདིའི་ཐོག་བགྲོ་གླེང་གྲུབ་དུས་ཚོད་ཉུང་ཉུང་ཅིག་ནང་མཛོད་གནས་བརྒྱད་ཆ་ཚང་ལོ་ལ་ཨ་ནི་བགྲོ་གླེང་གྲུབ་ཡོང་དུས་ཙམ་པ། ཨ་ནི་ཅིག་ཕན་ཐོགས་ཕལ་ཆེར་ཡོང་གི་རེད་བསམ། ང་རང་གི་བསམ་བློའི་ནང་འཁོར་སྟངས་འདྲ་པོ་དེ་འདྲའི་སྒོ་ནས་མར་ཆ་ཚང་འབྲི་ཡག་འདྲ་པོ་ཆེ་བྱས་ནས་གཞུག་གུ་དུས་ཚོད་ཀྱིས་མ་འདང་ནས་ཆ་ཚང་འབྲི་ཐུབ་མ་སོང་། ད་དེ་ཡིན་དུས་ཙམ་པ་དེ་ན་རྡོག་ཙམ་རྡོག་ཙམ་འདྲ་པོ་ཞིག་དེ་འདྲ་བྲིས་པའི་ཁུལ་ཡིན། ད་དེ་ཡིན་དུས་ཙམ་པ་དེ་འདྲ་ལམ། དང་པོ་ལམ་མར་བཤད་ཡོང་དུས་ཙམ་པ་ད་ལམ་གྱི་དེ་ལ་ཨ་ནི་ག་རེ་ཟེར་དུས་ཙམ་པ་ལམ་གྱི་ངོ་བོ་དང་ཨ་ནི་དམིགས་པ་རོ། འོ་འདི་འདྲ་བའི་ཨ་ནི་བསྟན་པ་ལམ་གྱི་རྣམ་གཞག་དེ་བཞག་མར་བཤད་ཡོང་དུས་ཙམ་པ་ལམ་གྱི་ངོ་བོ་དང་དམིགས་པ་གཉིས་བྱས། ད་དེ་འདྲ་སྐབས་དེ་གི་ལམ་གྱི་ངོ་བོ་བཤད་ཟེར་གྱི་ལམ་གྱི་ངོ་བོ་དེ་ཡང་ཁོ་ནམ་རྒྱུན་ང་ཚོ་མཚན་ཉིད་དང་འདི་བཤད་དེ་གི་ལམ་གྱི་ངོ་བོ་ཁོ་ཟག་བཅས་ཟག་མེད་ག་རེ་ཟེར་གྱི་ལམ་གྱི་ངོ་བོ་དེ། འོ་འདི་བྱས་ནས་འདི་གི་ལམ་གྱི་ངོ་བོ་མདོ་དེ་ཡང་དེ་དང་། ད་ཁོ་ལམ་དེ་དང་པོ་བཤད་པ་ལ། ལམ་དེ་གི་དམིགས་པའི་ཡུལ་དེ་ཤེས་དགོས་ཀྱི་ཡོད་དུས་ཙམ་པ། ལམ་གྱི་དམིགས་པའི་ཡུལ་དེ་ག་རེ་ཟེར་དུས་ཙམ་དམིགས་པ་དེ་ལ། ཨ་ནི་བདེན་པ་བཞི་དང་ཨ་ནི་བདེན་པ་གཉིས་ལ་སོགས་པ་དེ་འདྲ་བཤད་ཡོང་དུས་ཙམ་པ། དེ་གཉིས་ཀྱི་སྐོར་ད་རོབ་ཙམ་རབ་ཅིག་བྲིས་རོ། ད་དེ་ནས་ཀྱི་ལམ་གྱི་དམིགས་པ་ཨ་ནི་བདེན་པ་དེ་ཚོ་དེ་འདྲ་ཡིན་པ་ཡིན་ན། ཨ་ནི། ད་ལམ་ཁོ་རང་ཨ་ནི་ག་རེ་ཟེར་དུས་ཙམ་པ། ག་འདྲ་ཅིག་ལ་བརྟེན་ནས་སྐྱེ། ཐབས་ག་འདྲ་ཅིག་ལ་བརྟེན་ནས་སྐྱེ་དགོས་རེད་ཟེར་དུས་ཙམ་པ་ད་ཨ་ནི་ལམ་འདི་ད་དེ་འདྲ་མར་སྒོམ་ཚུལ་བཤད་ཡོང་དུས་ཙམ་པ་ད་ཞི་གནས་དང་ལྷག་མཐོང་གཉིས་ལ་བརྟེན་ནས་ད་མར་སྒོམ་ཚུལ་བཤད་ཡོང་དུས་ཙམ་པ་ད་ཞི་གནས་ཀྱི་སྐབས་སུ་དེ་འདྲ་ང་ཚོ་སྤྱིར་བཏང་ང་ཚོ་ཨ་ནི། ཡིད་བྱེད་དྲུག་དང་ཨ་ནི་ག་རེ་ཟེར་དུས་ཙམ་པ། ཨ་ནི་རྟོག་ལ་སོགས་པ་དེ་འདྲ་ལ་བརྟེན་ནས་ད་ང་ཚོ་གྲུབ་མཐའ་གོང་མ་ནས་ཞི་གནས་སྒྲུབ་སྟངས་ཤེས་ཀྱི་ཡོད་རེད་བ། ཡིན་ན་ཡང་དེ་འདྲ་མཛོད་སྐབས་སུ་ཨ་ནི་ཞི་གནས་སྒྲུབ་སྟངས་དེ་གཙོ་བོ་ད་མི་སྡུག་པའི་གི་ཏིང་ངེ་འཛིན་རེད་བ། དང་དབུགས་འབྱུང་རྔུབ་ལ་བརྟེན་ནས་ཞི་གནས་སྒྲུབ་ཚུལ་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་དེའི་སྐོར་རོབ་ཙམ་ཅིག་བྲིས་པ་ཡིན། ད་དེ་ནས་མར་ལྷག་མཐོང་སྒོམ་ཚུལ་བཤད་ཡོང་དུས་ཙམ་པ་ལྷག་མཐོང་དེ་ལ་སྤྱིར་བཏང་གཞུང་སོ་སོའི་ནང་ད་ས་བཅད་སྤྲད་ཚུལ་འདྲ་མ་འདྲ་མང་པོ་ཅིག་འདུག་དེ་ལ་ཡིན་ནའང་ད་གཙོ་བོ་ལམ་གྱི་དབང་དུ་བྱས་པ་ཡིན་ན་ཚོགས་ལམ་སྒོམ་ཚུལ་དང་སྦྱོར་ལམ་སྒོམ་ཚུལ། ཨ་ནི་མཐོང་ལམ་སྒོམ་ཚུལ་བྱས་ནས་དེ་འདྲས་བྱས་ནས་མར་ཡོང་དུས་ཙམ་པ། འདི་གི་རྣམ་གཞག་འདྲ་པོ་དེ་རོབ་ཙམ་ཅིག་བྱས། ད་དེ་ནས་ལམ་ཁོ་རང་གི་ད་དུས་མར་སྒོམ་ཚུལ་དང་ཆ་ཚང་བཤད་ཚར་ཡོང་དུས་ཙམ་པ་ད་ལམ་དེའི་རྒྱུ་ལ་ལྡན་པའི་གི་ཨ་ནི་གང་ཟག་ག་འདྲ་རེད་ཟེར་དུས་ཙམ་པ་ད་གང་ཟག་དེ་ལ་དེ་འདྲ་སྤྱིར་བཏང་ད་ང་ཚོ་དགེ་འདུན་20་ཟེར་གི་ནམ་རྒྱུན་ཅིག་བཤད་བསྡད་ཀྱི་ཡོད་རེད། བྱས་ཙང་དེའི་ནང་ནས་ད་དེ་དགེ་འདུན་20་ཁོ་ཆ་ཚང་འབྲི་མི་དགོས་པ་ཐོག་ནས་ད་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པའི་གི་ཨ་ནི་ཁོ་འདི་ནང་ལ་ཡང་བཞག་སྟངས་འདྲ་པོ་གཅིག་གར་གར་ཐོག་དེ་མར་རོབ་ཙམ་ར་གཅིག་འོ་དེ་འདྲ་བྱས་ཨ་ནི་བྲིས་པའི་ཁུལ་ཡིན། འོ་དེ་བྱས་ད་རྩོམ་གྱི་འགྲོ་སྟངས་སོགས་རེ་ག་རེ་མར་འབྲི་སྟངས་འདྲ་པོ་ཅིག་འོ་དེ་བྱས་ཨ་ནི་བྲིས་པ་ཡིན་ཞུ་ཡ་ཡིན། ཨ་ནི་ད་དེ་ན་དམིགས་བསལ་གྱི་དེ་འདྲ་ང་རང་གི་མང་པོ་ཅིག་ག་རེ་ཟེར་དུས་ཙམ་པ། ད་གཞུང་མང་པོ་ཅིག་ཀློག་ཡ་མ་རག་དགོས་དུས་ཙམ་པ། ཨ་ནི། ནམ་རྒྱུན་ང་རང་གི་ད་ཆོས་རའི་ནང་ལ་འགྲོ་བསྡད་ཡ་གི་དོགས་པ་ཟ་བསྡད་ཡ་དང་ཆོས་རའི་ནང་ལ་ཨ་ནི་ཅིག་ རྩོད་པ་རྩོད་ནས་ད་དོགས་པ་ཡོང་བསྡད་ཡག་གི་དེ་འདྲའི་གཞི་བཞག་རབ་ཅིག་འདི་ན་མང་པོ་ཅིག་དོགས་པ་ཁུངས་ལུང་བྱས་ནས་ཨ་ནི་དོགས་པའི་གནས་ལ་བཞག་བཞག་རྒྱུ་མང་པོ་ཅིག་ཡོད། བྱས་ཙང་དེ་ཚོ་ཨ་ནི་ག་རེ་ཟེར་དུས་ཙམ་པ། ང་རང་གིས་ཕར་ཐག་མ་ཆོད་པ་བཞག་བཞག་དེ་ཚོ་ཡང་བསྐྱར་ཨ་ནི་འགྲེལ་བ་བཏང་པ་ཡིན་ན་ཡང་ངས་དེ་ལ་དམིགས་བསལ་གྱི་ག་རེ་ཟེར་དུས་ཙམ་པ་འགྲེལ་བ་ཕུལ་ཐུབ་ཀྱི་མི་འདུག་ཞེས་ག་རེ་ཟེར་ང་རང་གིས་དེ་ན་དོགས་པ་ཡོད་པ་དེ་ནི་མར་བཀོད་ནས་ཨ་ནི་ཐག་མ་ཆོད་པ་དེ་ལ་ད་ག་རང་དོགས་པའི་གནས་ལ་ཨ་ནི་བཞག་བཞག་ཡོད། བྱས་ཙང་དེ་ཡིན་དུས་ཙམ་པ་འདི་ལྟར་དུ་ཡང་ཐུགས་བསམ་བཞེས་རོགས་གྱིས་ཞུ་ཡ་ཡིན། འགྲེལ་བ་གནང་དུས། ལགས་སོ། དེ་ནས་མཚམས་སྦྱོར་བགྲོ་གླེང་གནང་ཁོང་རྣམ་པས་ནི་དཔེ་མི་སྲིད་ཟབ་མོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ད་དྲི་བ་དེ་གནང་རོགས་བྱེད་ཞུ་ཡ་ཡིན་ར་བ། གལ་སྲིད་དེ་ནས་ཁོང་གི་ལན་དེ་འདྲ་ཅིག་ཡང་མ་ཐེབས་པ་དེ་འདྲ་བྱུང་སོང་ན་འདི་ལ་ཅིག་གསལ་པོ་བཟོས་ན་སོ་སོ་ངོས་ནས་མར་ཨ་ནི་གསུངས་བཞག་ན་ཡང་འགྲིག་རེད་ཞུ་ཡ་ཡིན། ལགས་སོ། དེ་གསུང་ཆོས་སློབ་དཔོན་གྱི་ལོ་འདིར་བཀའ་འདྲི་ཞུ་ཡ་འདུག་དེ་ག་ཟེར་ན་ད་ནམ་རྒྱུན་ང་ཚོ་དེ་ལྷ་གཅིག་གནང་དུས་དང་ལྷ་མིན་གནང་དུས་ལ་དུས་དམིགས་བསལ་གྱི་ཉོན་མོངས་པ་མང་པོ་དམིགས་སུ་བྱས་པ་གཅིག་པ་ཡིན་པ་བྱས། ད་སྔ་མ་ལུས་གནས་འཕངས་པའི་སྡུག་བདེན་གྱི་ཕུང་པོ་ལ་དབང་བ་དེ་ལྷག་པ་ཡོད་པ་དང་ལྷག་མེད་ང་ཚོ་གི་ད་ནམ་རྒྱུན་དེ་འདྲ་བོ་ཅིག་བསམ་བློ་གཏོང་གི་ཡོད། ཨ་ནི་རྒན་གྱིས་འདི་ནང་ལ། བརྩམས་ཆོས་འདིར་མར་ལྟ་དུས། ལྷ་གཅིག་གནང་དུས་དང་ལྷ་མིན་གནང་དུས་ལ་དུས། སྡུག་བདེན་གྱི་ཕུང་པོ་ལ་མར་ད་ཟག་པ་བཅས་པའི་ཕུང་པོ་དེ། ལྷག་མ་ལྷག་གཅིག་པོ་མ་ཡིན་པ་དེ་ལ་ཡང་། འདི་ནི་རྒན་གྱིས་དེ་ལུང་གཉིས་ལ་བཀོད་གནང་དང་། ཉན་ཐོས་སྡེ་པ་དག་ནི་འཕགས་པ་གང་ལ་རྒྱུ་ལས་དང་ཉོན་མོངས་པས་བསྡུས་པའི་ཀུན་འབྱུང་གི་བདེན་པ་སྤང་བའི་སོ་སོར་བརྟགས་འགོག་ཐོབ་ཅིང་མངོན་དུ་བྱས་ལ། འབྲས་བུ་སྡུག་བསྔལ་སྤང་བའི་འགོག་པ་མངོན་དུ་མ་བྱས་པ་ནི་ལྷ་གཅིག་སྟེ་ལ་ཡང་ཅེས་དང་། ད་ལྟ་ང་ཚོ་ཤོག་གྲངས་83་ནང་འདུག་ལ། ཡང་དེ་ལས་གཞན་མཛོད་འགྲེལ་ཐར་ལམ་གསལ་བྱེད་ལས་ཀྱང་། འོ་ན་ཆོས་མངོན་པའི་ཉེས་སྤོང་གནས་བརྟན་གཉིས་སོ་སོའི་ངོ་བོ་དང་ཁྱད་པར་ཅི་ཡིན་ཞེ་ན། ཉན་ཐོས་སྡེ་པའི་ལུགས་ལ་ལས་ཉོན་གྱིས་བསྡུས་པའི་ཀུན་འབྱུང་བདེན་པ་སྤང་བའི་སོ་སོར་བརྟགས་འགོག་ཐོབ་ཅིང་མངོན་དུ་བྱས་ལ། སྡུག་བསྔལ་སྤང་བའི་འགོག་པ་ཐོབ་ལ་མངོན་དུ་མ་བྱས་པ་ནི་ལྷ་གཅིག་སྟེ་ལ་དེ་ན་ཅི། ལུང་གང་དུ་ད་ལྟའི་ང་དེ་དོགས་པ་ནི་ག་ནས་ཡོང་དགོས་ཟེར་ན། ད་ཉན་ཐོས་སྡེ་པའི་ལ་ཨ་ནི་ལྷ་གཅིག་གི་གནས་བརྟན་དེ་གི་ཨ་ནི་དེ་སྡུག་བསྔལ་སྤང་བའི་ཨ་ནི་དེ་དེ་སྦྱོར་ལུགས་ཡང་དེ་འདྲ་གསུངས་འདུག་ལ། དེ་84་གི་མགོ་དེ་ར་ཅིག་འདུག་འཕགས་རྒྱུད་ཀྱི་ཟག་མེད་ངོ་བོར་གྱུར་པའི་མཐོང་སྤང་དེ་གསུངས་འདུག་དེ་རང་གི་ངོས་སྐལ་གྱི་སྤང་བྱ་དང་བྲལ་བ་ཙམ་གྱིས་མེད་དགག་ཏུ་འཇོག་ཏུ་མི་རུང་བ་ནི། སྤང་བྱ་དེ་དང་བྲལ་བ་དེ་ཡི་ཤུལ་དུ་སྤང་བྱ་བཀག་པའི་ནུས་པའི་རྫས་ཤིག་སྒྲུབ་ཏུ་ཡོད་པས་མ་ཡིན་དགག་ཏུ་འདུ་བ་ཡིན་གསུངས། དེ་ནི་ག་འདྲ་བོ་ཞིག་འཇོག་དགོས་རེད། ད་ཐེག་དམན་དགྲ་བཅོམ་པ་དེའི་རྒྱུད་ལ་ལྷ་གཅིག་གི་གནས་བརྟན་དེའི་རྒྱུད་ལ་སྡུག་བསྔལ་དེ་སྤང་བའི་ཨ་ནི་དེ་ཡོན་ཏན་འདྲ་དེ་ག་རེ་བྱས་མ་ཐོབ་རེད། དེ་རང་ཞིག་བཀའ་འདྲི་ཞུ་རྒྱུ་ཡིན་ལགས། ལགས་སོ། དེ་ལྟར་ཁྱེད་རྣམ་པས་གསུང་ཡག་གི་དེ་འདྲ་དྲི་བ་ནམ་རྒྱུན་ང་ཚོ་དེ་ནི་ཁྱེད་རང་གིས་གསུང་བ་ནང་བཞིན་རེད། འདི་བཞག་བསྡད་ཡག་དེ་དེ་ནི་ང་ཚོ་གྲུབ་མཐའ་གོང་མ་ལ་ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་ཀྱི་དོན་དེ་ད་ག་རང་བཞག་གི་རེད་ཞུ་ཡ་ཡིན་རོ། དེ་འདྲ་བྱེ་བྲག་སྨྲ་བའི་ལུགས་ལ་ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་ཟེར་གི་འདི་དེ་རྩ་བ་ཉིད་ནས་བཞག་གི་མ་རེད་རོ། དེ་འདྲ་ངེད་ཀྱིས་མཛོད་འགྲེལ་མངོན་པའི་རྒྱན་དང་མཛོད་འགྲེལ་ཐར་ལམ་གསལ་བྱེད་གཉིས་ནང་ལ་དེ་འདྲ་ལུང་དྲངས་བསྡད་ཡ་གི་དེ་འདྲ་བཞག་བསྡད་ཡ་དེ་བྱས་ཙང་། ཉན་ཐོས་སྡེ་པ་ཟེར། ད་ཉན་ཐོས་སྡེ་པ་ལ་ད་མ་ཕྱེ་བ་ཡིན་ན་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ནང་ནས་བྱེ་བྲག་སྨྲ་བ་མ་གཏོགས་དེ་འདྲ་མདོ་སྡེ་པ་དེ་འདི་ལ་ཁྱེར་ཡོང་ས་ཡོད་མ་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ་དེ་བྱེ་བྲག་སྨྲ་བའི་ལུགས་ལ་བཞག་དགོས་པ་བྱས། དེ་མ་ཚད་ད་ངས་དེ་འདྲ་དེ་ནང་ལུང་དྲངས་མེད་མ་གཏོགས་ཡིག་རྗེས་ཀྱི་ཟུར་རྒྱན་མང་པོ་ཅིག་ནང་ལ་ད་ག་རང་དེ་བྱེ་བྲག་སྨྲ་བའི་ལུགས་ལ་བཞག་དགོས་རེད་ཅེ་ན་དེ་འདྲ་གསུངས་ཡོད་རེད་བ། འདི་གཞི་བཞག་འདྲ་བ་བྱས་ན་ངས་བྲིས་པའི་ཁུལ་རེད། དེ་རེད། ད་བྱས་ཙང་དེ་འདྲ། ལྷག་བཅས་དགྲ་བཅོམ་པའི་རྒྱུད་ལ། བྱས་ཙང་དེ་འདྲ་སྡུག་བསྔལ་སྤངས་པའི་གི་འགོག་པ་ཐོབ་ལ་འགོག་པ་མངོན་དུ་མ་བྱས་ཟེར་གསུངས་འདུག་བ། བྱས་ཙང་འདི་ངེད་ཀྱི་ནམ་རྒྱུན་དོགས་པ་ཟ་བྱས་ཅིག་རེད། སྡུག་བསྔལ་སྤངས་པའི་འགོག་པ་ཐོབ་པ་རེད། དེ་ལས་འགོག་པ་མངོན་དུ་མ་བྱས་ཟེར་ཡ་དེ་ང་རང་གི་བསམ་བློའི་ནང་ག་རེ་འཁོར་གྱི་ཡོད་རེད་ཟེར་དུས་ཙམ་པ་མངོན་དུ་མ་བྱས་པ་དེ་ལྷག་བཅས་དགྲ་བཅོམ་པའི་རྒྱུད་ལ་སྡུག་བསྔལ་ཡོད་པ་ཡིན་ཙང་རེད་བ། སྡུག་བསྔལ་ཟེར་ན་ད་སྡུག་བསྔལ་བདེན་པ་ལ་གོ་རེད་བ། ཟག་བཅས་ཉེར་ལེན་ཕུང་པོ་ལ་སོགས་པའི་སྡུག་བསྔལ་བདེན་པ་ཡོད་པ་ཡིན་ཙང་སྡུག་བསྔལ་བདེན་པ་ཐོབ་པའི་གི་སྤངས་པའི་གི་འགོག་པ་མངོན་དུ་མ་བྱས་པ། སྤྱིར་བཏང་སྡུག་བསྔལ་བདེན་པ་སྤངས་པ་དང་ཁོའི་རྒྱུད་ལ་ལྡན་པ་གཉིས་དེ་བྱེ་བྲག་སྨྲ་བའི་ལུགས་ལ་འགལ་གྱི་ཡོད་མ་རེད། སྤངས་ལྡན་ཟེར་ཡ་ཅིག་ག་རེ་ཟེར་དུས་ཙམ་པ་བྱེ་བྲག་སྨྲ་བ་ཐུན་མོང་མ་ཡིན་པ་ཁས་ལེན་གྱི་ཡོད་རེད་བ། རེད་བ། སྤང་བྱ་དེ་སྤངས་པ་དང་ཁོའི་རྒྱུད་ལ་ལྡན་པ་གཉིས་དེ་ཁས་ལེན་གྱི་ཡོད་དུས་ཙམ་པ་ཁོའི་རྒྱུད་ལ་དེ་ཐོབ་པ་དེ་བཞག་ཆོག་ཡིན་ནའང་ད་ ཐོབ་པ་མངོན་དུ་གྱུར་གྱི་མ་རེད་ཅེས་འདི་དེ་འདྲ་གསུངས་ཡོང་དུས་ཙམ་པ་མངོན་དུ་མ་གྱུར་བ་དེ་བྱས་ཙང་ཁོའི་རྒྱུད་ལ་འདི་མེད་པ་འདྲ་ཞིག་གསུངས་བཞག་ད་དེ་གི་ལྡོག་པ་ཁུངས་ལུང་བྱས་ནས་ག་རེ་ཟེར་ན། འོ་ན་ཀུན་འབྱུང་སྤངས་པའི་འགོག་པ་ཡང་ཁོའི་རྒྱུད་ལ་མངོན་དུ་བྱས་ཡོད་མ་རེད་པས། དྲི་བ་དེ་རེད་པ་ད། ག་རེ་ཟེར་ན་ཁོའི་རྒྱུད་ལ་ཡང་ཀུན་འབྱུང་བདེན་པ་འདུག་ཟེར་དུས་ཙམ་བྱས་ཙང་ངས་འདི་ལན་འདི་ཐིག་མི་འདུག་ད་བྱེ་བྲག་སྨྲ་བའི་ལུགས་ལ་རེད་བ། ཕལ་ཆེར་རིགས་ཚོགས་བཏང་པ་ཡིན་ནི་རེད་ད། ཁོ་རང་གི་གཞུང་གི་འགྲོ་སྟངས་བྱས་པ་ཡིན་ན་དེ་འདྲ་ཀུན་འབྱུང་བདེན་པ་སྤངས་པའི་གི་འགོག་ག་ཚ་རེད་སྤངས་པའི་གི་སྤངས་པ་ཟེར་ན་མི་འདུག་ཐོབ་པ་ཐོབ་རེད། ཐོབ་པ་མངོན་དུ་བྱས་ཡོད་དེ་ཡོད་རེད། སྡུག་བསྔལ་བདེན་པ་སྤངས་པའི་གི་སྤངས་པ་ཐོབ་པ་རེད། དེ་ལས་དེ་འདྲའི་ཐོབ་པ་མངོན་དུ་བྱས་ཡོད་མ་རེད་གསུངས་འདུག་བ། ཐོབ་པ་མངོན་དུ་མི་བྱེད་པའི་རྒྱུ་མཚན་དེ་བྱས་ཙང་ངས་ང་རང་གི་བསམ་བློ་ནང་འདི་མ་གཏོགས་འཁོར་མི་འདུག་སྡུག་བསྔལ་བདེན་པ་ཡོད་ཚུལ་དེ་མ་གཏོགས། རེད་བ། འདི་བྱས་པ་ཡིན་ན་ད་རིགས་ཚོགས་བཏང་པ་ཡིན་ན་དཀའ་ངལ་ཅིག་འདུག་བྱས་ཙང་འདི་ལ་ངས་མཐའ་གཅིག་ཏུ་འདི་རེད་ཞུ་ཡག་གི་མེད། འདི་ད་ག་རང་འདི་འོག་ལ་མར་བཀོད་འདུག་ལགས་སོ། ད་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ནི་ངས་དྲི་བ་ཅིག་ཞུ་ཡ་ཡོད། ད་སྤྱིར་བཏང་དགེ་བཤེས་ལགས་ཀྱིས་དེ་གནས་བརྒྱད་ཀྱི་རྣམ་གཞག་དེ་བཤད་ཡ་དེ་དཔེ་གནད་འགག་ཚ་བོ་འདྲ་ཆགས་ཀྱི་འདུག་ང་ཚོའི་བགྲོ་གླེང་འདི་ནང་ན་མཛོད་སྤྱིའི་ཁོག་ལ་དེ་ཆགས་ཡ་ལ་གནས་བརྒྱད་ཀྱི་རྣམ་གཞག་ཟེར་ཡ་དེ་དཔེ་གལ་ཆེན་པོ་འདྲ་ཆགས་ཀྱི་འདུག་བསམ་གྱི་འདུག་དུས་ཚོད་འདི་ད་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་དེ་རྣམ་གཞག་བརྒྱད་དུ་མར་བཤད་འོང་དུས། ཨ་ནི་གནས་དང་པོ་གཉིས་ཀྱིས་ཟག་བཅས་ཟག་མེད་སྤྱིར་བསྟན་པ་ཡིན་པ་བྱས། དེ་ནས་ཟག་བཅས་བྱེ་བྲག་ཏུ་བཤད་པ་དང་ཟག་མེད་བྱེ་བྲག་ཏུ་བཤད་པ་གཉིས་ཡིན་པ་བྱས། དེ་ནས་ཟག་བཅས་བྱེ་བྲག་ཏུ་བཤད་ཡོང་དུས་ཨ་ནི་གནས་གསུམ་པའི་སྐབས་སུ་སྡུག་བསྔལ་བདེན་པ་བསྟན་ཡ་བྱས། ད་སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད་ཟེར་འོང་དུས། ཨ་ནི་འཇིག་རྟེན་སྣ་ཚོགས་ལས་ལས་སྐྱེས་ཟེར་ལས་དེ་རེད་ཟེར། འོ་ན་ལས་ཁོ་ན་ལས་བྱུང་བ་རེད་ཟེར་ན། ལས་ཁོ་ན་ལས་བྱུང་བ་མ་རེད། ཉོན་མོངས་ཀྱི་ལྷན་ཅིག་བྱེད་རྐྱེན་བྱས་ནས་བྱུང་བ་རེད་ཟེར་དུས་ཉོན་མོངས་ཀྱི་རྣམ་གཞག་ཨ་ནི་ཕྲ་རྒྱས་དེ་བསྟན་པ་བྱས། ཨ་ནི་གནས་དྲུག་པའི་སྐབས་སུ་ལམ་དང་གང་ཟག་བསྟན་པ་ཟེར་བ་འདི་ལམ་དེ་ལམ་བདེན་དེ་ད་ག་རང་བསྟན་གྱི་ཡོད་པའི་བཟོ་འདྲ་འདུག་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་སྒོམ་ལམ་ཞེས་དུས་སུ་བཤད་དེ། རྒྱུད་ལ་ལྡན་པའི་གང་ཟག་དང་བཅས་པ་དུས་སུ་བཤད་ཀྱི་འདུག་དུས་སུ་བཤད་དུས་འགོག་བདེན་དེ་བསྟན་བཤད་ཀྱི་གནས་དེ་ལོགས་སུ་འགྲོ་བཤད་ཀྱི་མེད་པའི་བཟོ་འདྲ་དང་། འགོག་བདེན་བཤད་ས་དེ་གནས་འདི་རེད་ཟེར་དུས་ངོས་འཛིན་འགྲོ་མེད་ཡ་ཆགས་ཀྱི་འདུག་དུས་སུ་ཡིན་དུས་འགོག་བདེན་དེ་བཤད་སྟངས་ག་རེ་རེད་ཟེར། དྲི་བ་ཞུ་བ་གཅིག་དང་། དེ་ནས་དགེ་བཤེས་ལགས་ཀྱིས་དེ་ནས་མར་གསུངས་ཡོང་དུས་གནས་བདུན་པ་དེ་གི་ཡེ་ཤེས་བསྟན་པ་རེད་ཟེར། ཨ་ནི་གནས་བརྒྱད་པ་དེ་གི་ཡེ་ཤེས་རྒྱས་པར་བཤད་པ་རེད་ཟེར་དེ་འདྲ་འདྲ་གསུངས་སོང་། དུས་ཟིན་དུས་གནས་བདུན་པ་དེ་གི་ཡེ་ཤེས་མདོར་བསྟན་པ་འགྲོ་དང་། གནས་བརྒྱད་པ་དེ་གི་ཡེ་ཤེས་རྒྱས་པར་བཤད་པ་འགྲོ་དུས་སུ་རེད་པས། དེ་གསུང་སྟངས་འགྲོ་གང་འདྲ་ཡིན་ནའང་ཟེར་དུས་སུ་ཞིག་ཞུ་ཡ་གཅིག་དང་། སྤྱིར་བཏང་བྱས་པ་ཡིན་ན་གནས་བདུན་པ་དེ་གི་ཡེ་ཤེས་དེ་བསྟན་ཡོང་དུས། ཨ་ནི་ལམ་དེ་ལ་བརྟེན་པའི་ཡོན་ཏན་ཐུན་མོང་དང་ཐུན་མོང་མ་ཡིན་པའི་ཡོན་ཏན་དེ་དག་བཤད་ནས། ཡོན་ཏན་དེ་དག་གི་སྟེང་ནས་བསམ་གཟུགས་བརྒྱད་དེ་གནས་བརྒྱད་པ་ནས་བཤད་འགྲོ། ངས་དུས་སུ་འདྲ་གོ་བསྡད་ཀྱི་འདུག་དེ་གང་འདྲ་ཡིན་ནའང་ཟེར་དུས་སུ་དྲི་བ་ཞུ་ཡ་ཡིན། ལགས་སོ་ལགས་སོ། དེ་འདྲ། དྲི་བ་དང་པོ་དེ་འདི་རེད་བ། ག་ས་རེད། འགོག་བདེན་དེ་རེད་བ། རེད་རེད། ད་འགོག་བདེན་དེ་དེ་འདྲ་གཙོ་གནས་ལྔ་པ་གི་མཇུག་ལ་ཡོངས་ཤེས་བཤད་ཡོད་པ་ང་ཚོ། རེད་བ། ཡོངས་ཤེས་བཤད་ཡོད་དུས་ཙམ་པ། ཡོངས་ཤེས་དེ་སྤྱིར་བཏང་། ཡོངས་ཤེས་ཟེར་དུས་ཙམ་པ་ཁོ་རྒྱུ་རེད་བ། རེད་བ། སྤྱིར་བཏང་བྱས་པ་ཡིན་ན་ཡོངས་ཤེས་ཟེར་ཡ་དེ་ལམ། ཨ་ནི་ཡོངས་སུ་ཤེས་པའི་གི་ཁོ་ཤེས་པ་ཅིག་ལ་གོ་གི་ཡོད་རེད། དེ་ལས་དེ་འདྲ་སྐབས་དེ་གནས་ལྔ་པའི་སྐབས་སུ་བསྟན་ཡ་གི་ཡོངས་ཤེས་དེ། སྤངས་པ་ལ། སྤངས་པ་ལ་ད་རྒྱུ་ཡོངས་ཤེས་ཀྱི་མིང་བཏགས་ནས་གཙོ་བོ་སྤངས་པ་འགོག་བདེན་དེ་བཤད་ཀྱི་ཡོད་པ་ཙང་འགོག་བདེན་བསྟན་པ་དེ་གནས་ལྔ་པའི་སྐབས་སུ་བཞག་ཆོག་གི་རེད་ཞུ་ཡ་ཡིན་རོ། དེ་དང་། ཨ་ནི་དེ་གི་གི་གནས་བརྒྱད་པའི་སྐབས་སུ་ད་ཡེ་ཤེས་བསྟན་གྱི་ཟེར་དེ་ཕལ་ཆེར་ཨ་ནི། ངེད་ཀྱིས་ཕལ་ཆེར་ནི་རྒྱལ་སྲས་ལབ་ཡོད་ན་འཕྲོ་ཡོད་ཟེར་རོ། གནས་བརྒྱད་པ་གི་སྐབས་སུ་ཨ་ནི་ག་རེ་ཟེར་དུས་ཙམ་པ་གནས་བདུན་པའི་སྐབས་སུ་བསྟན་པའི་ཡེ་ཤེས་ཅིག་ཡོད་རེད་བ། ད་ཡེ་ཤེས་དེ་གི་སེམས་རྟེན་ཨ་ནི་ག་རེ་ཟེར་དུས་ཙམ་པ་བསམ་གཟུགས་བརྒྱད་དེ་བཤད་ཡ་གཅིག་བྱས། ད་གཞི་ལམ་འབྲས་གསུམ་ལ་མར་སྦྱར་བ་ཡིན་ན་གཙོ་བོ་འབྲས་བུ་གི་རྣམ་གཞག་དེ་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་ནང་ནས་ན་ཐུན་མོང་དང་ཐུན་མོང་མ་ཡིན་པ་ནས་གཙོ་བོ་ཐུན་མོང་བ་གཙོ་བོ་བྱས་ནས་བསྟན་བསྡད་ཡ་གཅིག་འོ་དེ་འདྲ་ཆགས་བསྡད་ཡོད་རེད་ཞུ། ལགས་སོ། ངའི་དྲི་བ་དེ་དམིགས་ཡུལ་བདེན་པ་བཞི། ད་འདི་ས་བཅད་གཉིས་པ་གོ་རིམ་ཟེར་བདེན་བཞིའི་གོ་རིམ་དེ། ཤོག་གྲངས་185་འོག་ནས་ཐིག་ཕྲེང་བཞི་པ་དེ་ལ་མཛོད་རྩ་བ་ལས། དེ་དག་ཇི་ལྟར་མངོན་རྟོགས་རིམ་ཞེས་གསུངས་པའི་ཕྱིར། འོ་ན་བདེན་པ་བཞིའི། སྟོན་པས་བདེན་པ་བཞིའི་གོ་རིམ་རྒྱུ་འབྲས་ཀྱི་རིམ་པ་ལས་ལྡོག་སྟེ་གསུངས་པའི་རྒྱུ་མཚན་གང་ཡིན་ཞེ་ན། ཟེར་ནས་ད་གང་ལྟར་བདེན་པ་བཞི་དེ་ཨ་ནི་རྒྱུ་འབྲས། ག་རེ་ཟེར་རྒྱུ་འབྲས་ཡིན་རེད། ཡིན་ན་ད་ལྟ་ག་རེ་ཟེར་ན་སྡུག་བསྔལ་བདེན་པ་དང་པོ་དེ་དེའི་རྗེས་ལ་ཀུན་འབྱུང་བདེན་པ་དེ་ཡ་དེ་མངོན་རྟོགས་སྐྱེ་བའི་རིམ་པ་དང་ལྡན་པ་ཞེས་པ་རེད་ཟེར་བ། ད་དེ་ཡོང་ཙམ་པ་ད་བདེན་པ་བཞི་པོ་དེ་སྡུག་བསྔལ་གཉིས་པོ་དེ་རྒྱུ་འབྲས་དང་འགོག་ལམ་གཉིས་པོ་དེ་རྒྱུ་འབྲས་ལ་བཤད་འདུག་བ། དེ་དུས་སྒང་ལ་ ཨ་ནི་སྡུག་ཀུན་གཉིས་པོ་དེ་དོན་གཅིག་ཡིན་ཟེར། རྫས་གཅིག་ཡིན་ལབ། དེ་ལ་རྒྱུ་འབྲས་ཡིན་ཟེར་གཅིག་ལབ་འདུག་བ། དེ་གཅིག་ད་ངའི་དྲི་བ་གཙོ་བོ་དེ་ག་རེ་ཡིན་ཟེར་ན། འགོག་ལམ་གཉིས་པོ་དེ་རྒྱུ་འབྲས་ཡིན་མིན། ད་སྤྱིར་བཏང་ལམ་མ་གཏོགས་པ་སོ་སོ་ཡི་སྐྱེ་བོ་འདོད་དོ་ཟེར་ནས། གང་ལྟར་ལམ་བདེན་དེ་སོ་སོ་སྐྱེ་བོའི་གནས་སྐབས་སུ་ཡོད་མ་རེད་ཟེར་བ་རེད་བ། ད་འགོག་བདེན་དེ་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་པ་དེ་ཨ་ནི་མཛོད་རྩ་བ་རེད། དེ་ནས་ཆོས་མཛོད་རེད། མང་པོ་ནང་སླེབས་འདུག་བ། དཔེར་ན་ཡི་གེ་ལ། ཆོས་མཛོད་ཀྱི་ཡི་གེ་ལ་ཐོབ་མ་ཐོབ་བཤད་ཟེར་དེ་ལ་ཡང་ག་འདྲས་གསུངས་འདུག་ཟེར་ན། སོ་སོར་བརྟགས་འགོག་ནི། སོ་སོར་བརྟགས་འགོག་ནི། འཆིང་བ་མཐའ་དག་དང་ལྡན་པའི། འཆིང་བ་མཐའ་དག་དང་ལྡན་པའི་ཟག་མེད་སྐད་ཅིག་དང་པོ་ལ་གནས་པ་མ་གཏོགས་པ་འཕགས་པ་མཐའ་དག་དང་། ཨ་ནི་སོ་སོ་སྐྱེ་བོ་འགའ་ཞིག་དང་ཡང་ལྡན་ཏེ་གསུངས་པ་རེད། ད་འཆིང་བ་མཐའ་དག་དང་ལྡན་པའི་ཟེར་ཁྱད་པར་རྒྱག་ཡོང་དུས་ཙམ། འཆིང་བ་མཐའ་དག་དཔེར་ན་ཆགས་བྲལ་སྔོན་སོང་ལྟ་བུ་ཡིན་ན། ཟག་མེད་སྐད་ཅིག་དང་པོའི་གནས་སྐབས་སུ་འགོག་བདེན་ཐོབ་པ་ཡིན་པ་ཡིན་ཙང་། འཆིང་བ་མཐའ་དག་དང་ལྡན་པའི་ཟག་མེད་སྐད་ཅིག་དང་པོ་མ་གཏོགས་པ་འཕགས་པ་ཐམས་ཅད་ལ་སོང་ག་ས་འགོག་བདེན་ལྡན་གྱི་རེད་ཟེར་གཅིག་གསུངས་འདུག་བ། དེ་དུས་འགོག་བདེན་དེ་སོ་སོ་སྐྱེ་བོའི་རྒྱུད་ལ་འདུག་བ། དེ་ཡིན་དུས་ད་བསམ་གཏན་དངོས་གཞིའི་སྙོམས་འཇུག་ཐོབ་ན་རེད་བ། ཞི་རགས་རྣམ་ཅན་ལམ་ལ་བརྟེན་ནས་འདོད་པའི་ཉོན་མོངས་སྤངས་ཡོང་དུས་ད་འགོག་བདེན་ཐོབ་དགོས་ཟེར་ཡ་འདྲ་ཞིག་ཆགས་འདུག་བ། དེ་འདྲའི་བྱས་པ་ཡིན་ན་ཕྱི་རོལ་གྲངས་ཅན་པ་ལ་སོགས་པའི་རྒྱུད་ལ་ཡང་སོ་སོར་བརྟགས་འགོག་བཞག་དགོས་ཀྱི་འདུག་བ། དེ་བཞག་པ་ཡིན་ན་ཕྱི་རོལ་གྲངས་ཅན་པའི་རྒྱུད་ལ་ཡང་ཆོས་དཀོན་མཆོག་ཡོད་འགྲོ་བ་ཅིག་དང་། ཁོ་ཚོའི་རྒྱུད་ལ་ཡང་ང་ཚོའི་སྐྱབས་ཡུལ་དེ་ཡོད་འགྲོ་བ་འདྲ་ཅིག་དེ་ག་འདྲ་འདྲ་ཡིན་ན་ཟེར། དེ་འདྲ་དང་པོ་དེ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གང་ལ་རྫས་གཅིག་གསུངས་བཞག་ཟེར་བས། དེ་གཉིས་ཨ་ནི་རྒྱུ་འབྲས་ཀྱི་རིམ་པ་ཡང་གཅིག་གསུངས་བཞག་ག་འདྲ་རེད་ཟེར་དེ་རེད་པས། དེ་ཡིན་དུས་ཙམ་པ་དེ་འདྲ་སྤྱིར་བཏང་ང་ཚོ་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་གཉིས་པོ་དེ་གཉིས་རྒྱུ་འབྲས་ཡིན་ཟེར་དེ་ད། གཞི་གཅིག་ལ་ཕར་སྦྱར་བ་རེད་བ། གཞི་གཅིག་ལ་ཕར་སྦྱར་བ་ཡིན་ན་རྒྱུ་ཀུན་འབྱུང་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བྱུང་ལ་བཤད་དགོས་རེད་བ། མ་གཏོགས་སྤྱིར་བཏང་དེ་མ་གཞི་གཅིག་ལ་ཕར་མ་སྦྱར་བ་བྱས་ནས་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་ཟེར་ལབ་པ་ཡིན་ན་ཁོ་རྒྱུ་འབྲས་སྐད་ཆ་ཡོང་གི་མ་རེད་བ། རེད་བ། ང་ཚོ་ནམ་རྒྱུན་རྒྱུ་དང་འབྲས་བུ་ཟེར་ལབ་པ་ཡིན་ན་གཅིག་པ་ཆགས་འགྲོ་གི་རེད་བ། ཡིན་ན་གཞི་གཅིག་ལ་སྦྱར་བ་ཡིན་ན་ཁོ་ལོགས་ཀ་ཆགས་འགྲོ་གི་རེད་བ། འོ་དེ་འདྲའི་ནང་བཞིན་རབ་ཅིག་རེད། ད་དེ་ནས་འགོག་བདེན་དེ་སོ་སོའི་སྐྱེ་བོའི་རྒྱུད་ལ་ཡོད་པ་གསུངས་བཞག་ཟེར་གཅིག་དང་། ཡང་དེ་འདྲ་ཕྱི་རོལ་པའི་རྒྱུད་ལ་ཨ་ནི་འགོག་བདེན་ཡོད་པ་ཆགས་འགྲོ་གི་འདུག་སོ་སོར་བརྟགས་འགོག་ཡོད་པ་ཆགས་འགྲོ་འདུག་ཆོས་དཀོན་མཆོག་ཡོད་པ་ཆགས་འགྲོ་འདུག་ད་གང་ཅི་རྒན་ཁྱེད་རང་གིས་ཁྱེད་རང་རྟགས་གསལ་བཏང་འདྲ་པོ་ཅིག་ཕལ་ཆེར་ཆགས་འགྲོ་ངེས་འདྲ་ཆེ་གོ་སོང་ང་རང་གིས། ཨ་ནི་ད་ངེད་ཀྱིས་བྱས་པ་ཡིན་ན་ཨ་ནི་སོ་སོའི་སྐྱེ་བོའི་རྒྱུད་ལ་འགོག་བདེན་ཁྱོན་ནས་མེད་རེད་བ་ཞུ་ཡ་ཡིན་རེད་བ། སོ་སོ་ག་རེ་ཟེར་དུས་ཙམ་པ་ད་བརྟགས་མིན་འགོག་པ་འདྲ་པོ་ད་དེ་འདྲའི་བཞག་ཆོག་གི་རེད་ལོ། དེ་ཡིན་དུས་ཙམ་པ་དེ་འདྲ་འགོག་བདེན་ཟེར་ཡ་དེ་རྩ་བ་ཉིད་མེད་ཞུ་ཡ་ཡིན། འོ་ང་ལ་དྲི་བ། ངས་དེ་གསལ་བཤད་དེ་བྱས། ད་ལྟ་ངས་ཀྱིས་སོ་སོ་སྐྱེ་བོའི་རྒྱུད་ལ་འགོག་བདེན་ཡོད་པ་དེ་མཛོད་རྩ་བ་དང་ཨ་ནི་ཆོས་མཛོད་ལ་སོགས་མང་པོ་འདུག་ལབ་ཡིན་པ། དེ་འགོག་བདེན་ མཛོད་རྩ་བ་ནང་ལ་ག་རེ་ཡོད་རེད་ཟེར་ན་རེད་བ། ཨ་ནི་ག་རེ་ཟ། དང་པོ་མ་ཡིན་སྐད་ཅིག་མ། 34 ཐོབ་ཕྱིར་རོ་ཟེར་ཡ་དེ། དེ་བཞིན་གཤེགས་པའི་རྒྱུད་ཀྱི་འགོག་བདེན་དེ་སྐད་ཅིག་མ་34ཐོབ་ཞེས་པའི་34དེ་རེད་བ། མཐོང་ལམ་སྐད་ཅིག་མ་16དང་། སྲིད་རྩེའི་ཉོན་མོངས་སྤངས་པའི་བར་ཆད་མེད་ལམ་བརྒྱད་དང་རྣམ་གྲོལ་ལམ་བརྒྱད་བྱས་ནས་དེ་གི་34དེ་རེད་བ། ད་འདོད་པའི་ཉོན་མོངས་དེ་ས་བོན་དེ་ག་རེ་ཟེར། ག་རེ་ཟེར། སོ་སོ་སྐྱེ་བོའི་གནས་སྐབས་སུ་སྤངས་རེད་བ། དེ་ངས་སྤངས་པ་ཁས་ལེན་མིན་ཞུ། ད་ཅི་མ་སྤངས་པ་ཡིན་ན་34ཚད་གི་མ་རེད། དེ་ས་བོན་སྤང་བའི་ཆེད་དུ་ཡི་གེ་ནི་ཨ་ནི་ཟག་མེད་བར་ཆད་མེད་ལམ་སྒོམ་དགོས་ཐུག་ཡོད་རེད་ཟེར་བ་རེད། རེད་བ། རྒན་ཁྱེད་རང་ཅི་ན་འོག་ལ་མེད་དེ་འདྲ་སྤང་བྱ་ཅིག་ཅར་བ་དང་དེ་ག་ལ་ངས་གསལ་པོ་ཞིག་ཞུས་ཡོད་བསམ་ཟེར་བ། འོ་ལགས་སོ། ད་ང་ལ་དྲི་བ་ཅིག་ཞུ་ཡ་འདུག་ཨ་ནི་དང་པོ་གསུང་ཆོས་སློབ་དཔོན་ལགས་ནས་གུས་ཕྱག་སྔོན་དུ་བཏང་ནས་འདི་ཤོག་དྲིལ་83ནང་ལ། དེ་ཡང་བྱེ་བྲག་སྨྲ་བའི་ལུགས་འདིར། སྡུག་ཀུན་ནི་ཆགས་རྣམ་བཞི་པ་ཡིན་ཏེ། མཛོད་ལས་གོང་དུ་དྲངས་པ་བཞིན། སྡུག་བསྔལ་ཀུན་འབྱུང་གསུངས་འདུག་ལ། ཨ་ནི་བྱེ་བྲག་སྨྲ་བའི་ལུགས་ལ། ཨ་ནི་རྒྱུ་ཀུན་འབྱུང་བདེན་པ་དང་འབྲས་བུ་སྡུག་བསྔལ་བདེན་པ་ནི་ཡིན་ཆགས་རྣམ་ཡིན་གསུངས་འདུག་དེ་འདྲ་ཡིན་དུས་བྱེ་བྲག་སྨྲ་བའི་ལུགས་ལ། རྒྱུ་ཀུན་འབྱུང་བདེན་པ་དང་འབྲས་བུ་སྡུག་བསྔལ་བདེན་པ་ནི་ཨ་ནི་རྒྱུ་འབྲས་མ་གྲུབ་པ་ཡིན་ན་དེ་འདྲའི་འདྲ་པོ་དོགས་པ་འདྲ་པོ་བྱུང་འདུག་ལ། རྒྱུ་འབྲས་ཀྱི་འབྲེལ་བ། བྱེ་བྲག་སྨྲ་བའི་ལུགས་ལ་ཡིན་ཆགས་རྣམ་ཡིན་གསུངས་འདུག་འོ་དེ་འདྲའི་གལ་སྲིད་ཁོས་ནི་ཡིན་ཆགས་རྣམ་ཡིན། ཨ་ནི་རྒྱུ་འབྲས་མ་གྲུབ་པ་ཡིན་ན། ཨ་ནི་འབྲས་བུ་སྡུག་བསྔལ་བདེན་པ་དེ་རྒྱུ་ཀུན་འབྱུང་བདེན་པ་མ་ཡིན་པའི་ཕྱིར་ལ་ཨ་ནི་རྒྱུ་བསྟེན་ཚུལ་ག་འདྲ་འདྲ་པོ་ཡོད་རེད། ཁོ་འབྲས་བུ་ཅིག་གྲུབ་དགོས་དུས་རྒྱུ་ཞིག་བསྟེན་དགོས་ར། ལགས་རེད། འོ་དེ་འདྲ་འདྲ་པོ་ཅིག་བཤད་ཡིན། ལགས་སོ། ད་དེ་དེང་གི་ཡི་གེ་དེ་དང་འདྲ་པོ་འདྲ་པོ་ཆགས་འགྲོ་གི་རེད་བ། འབྲེལ་བ་དེ། བྱས་ཙང་། ཨ་ནི་རྒྱུ་ཀུན་འབྱུང་བདེན་པ་འབྲས་བུ་སྡུག་བསྔལ་ཟེར་དུས་ཙམ་དཔེར་ན་ང་ཚོ་གི་དེ་འདྲའི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ། སྡུག་བསྔལ་བཞག་ནས་སྤྱིར་བཏང་དེ་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ། ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཀ་རེད་དེ། རེད་བ། ཡིན་ནའང་ད་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་སྡུག་བསྔལ་བདེན་པ་བཞག་ནས་དེ་གི་རྒྱུ་ཀུན་འབྱུང་ཟེར་དུས་ཙམ་པ། ཨ་ནི་སྐྱེ་བ་སྔ་མའི་གི་ད་ལས་དང་ལས་དེ་ལ་གསོས་བཏབ་ཅིང་ཉོན་མོངས་ལ་སོགས་པ་ཡར་ལ་བསམ་བཏང་ནས་འདུག་བཞག་པར་མ་གཏོགས། ཏན་ཏན་གྱི་ངེད་ཀྱི་ཟག་བཅས་ཉེར་ལེན་ཕུང་པོ་ཁོ་རང་ཨ་ནི་ག་རེ་ཟེར་ཙམ་པ། ཟག་བཅས་ཉེར་ལེན་ཕུང་པོ་གི་རྒྱུ་བས་ཀྱི་འབྲས་བུ་ཡིན་དེ་འདྲའི་རྩ་བ་ཉིད་ནས་ལབ་ཡོད་མ་རེད། བྱས་ཙང་འདི་འགལ་བ་གང་ཡང་ཡོད་མ་རེད་ཞུ་གི་ཡོད། ལགས་སོ། ད་ལྟ་འདི་དྲི་བ་ཞུ་ཆོག་ལགས་སོ། འདི་གའི་བདེན་གཉིས་ཀྱི་ད་ལྟ་མཚན་ཉིད་བཞག་འདུག་ལགས་སོ། དེ་འོ་དེ་དོན་དམ་བདེན་པ་དེ་ལ་མཚན་ཉིད་བཞག་འདུག་དཔྱོད་པའང་བློ་རང་གི་ཆ་ཤས་སུ་བསགས་ན་རང་མཚན་གྱི་བློ་དོན་དུ་མི་འདོར་བར་གསུངས་འདུག་བ། དེ་འདྲ་ཡིན་དུས་ད་ལྟ་ཡང་རང་མཚན་གྱི་བློ་དོན་དུ་འདོར་བ་དེ་ཀུན་རྫོབ་བདེན་པར་བཞག་ཆ་ཅན་ཡིན་ན་ཀུན་རྫོབ་བདེན་པ་ཡིན་པས་ཁྱབ་ཟེར་ཅིག་གསུངས་འདུག་འོ་དེ་མ་ནི། རེད་བ། ཀུན་རྫོབ་བདེན་པ་ཡིན་ཏེ་ཆ་ཅན་ཡིན་པའི་ཕྱིར་ཟེར་གསུངས་འདུག་དེ་རྒྱབ་ལོགས་དེ་མ། དེ་འདྲ་ཡིན་དུས་ང་ཚོ་མིག་ཤེས་ཡོད་རེད་བ། མིག་གི་ཤེས་པ། དཔེར་ན་ད་གཟུགས་འཛིན་མིག་གི་ཤེས་པ་དེ་ཆ་ཅན་མ་རེད་པས། རེད་བ། དེ་ནི་མཚན་གཞི་བཞག་དུས་ཤེས་པ་དུས་ཀྱི་ཆ་མེད་དང་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་བཞག་འདུག་བ། དོན་དམ་བདེན་པའི་མཚན་གཞི་ལ། ཁོ་ཚོ་ད་བུམ་འཛིན་མིག་ཤེས་ལྟ་བུ་དེ་ཨ་ནི་ཁོ་ཆ་ཅན་རེད་བ། ཡིན་ནའང་དཔྱོད་པའང་བློ་རང་གི་ཆ་ཤས་སུ་བསགས་པ་ན་རང་མཚན་གྱི་བློ་དོན་དུ་མི་འདོར་བ་དེ་རེད་འདུག་དེ་ཡིན་ཙང་ནི་ད་དེ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཀ་འདྲ་བོ་ཆགས་འགྲོ་འདུག་ག་རེ། ཀུན་རྫོབ་བདེན་པ་ཡིན་པ་དེ་ཆ་ཅན་ཆགས་འགྲོ་འདུག་ལགས་སོ། འདི་ག་རེ། དྲི་བ་དེ་རེད། ལགས་སོ། ད་སྤྱིར་བཏང་ངས་དེ་འདྲ་བདེན་གཉིས་སྐོར་ནས་མ། བྱས་ཙང་ཡང་དམིགས་བསལ་གྱི་ཁོ་བྱེ་བྲག་སྨྲ་བ་གི་བདེན་གཉིས་ཀྱི་རྣམ་གཞག་དེ་ལ་བཤད་ཚུལ་མང་པོ་ཅིག་ཡོད་དུས་ཙམ་པ། བྱས་ཙང་འདི་སྐོར་ལ་ཅིག་དོགས་གཅོད་འདྲ་པོ་དང་བཅས་བྲིས་བཞག་ཡོད་རེད་བ། བྱས་ཙང་འདི་ཐོག་ལ་གསལ་བཤད་ཞུས་པ་ཡིན་ན། དེ་འདྲ་སྤྱིར་བཏང་གི་མཛོད་འགྲེལ་མངོན་པའི་རྒྱན་ལུང་དྲངས་སོང་བ་ཁྱེད་རང་། འདི་ངས་འདི་ན་དྲངས་ཡོད་མ་གཏོགས་ང་རང་གི་རང་ལུགས་ཀྱི་བཟོ་བ་མ་རེད། ད་ང་རང་གི་རྨོངས་འཆར་འདྲ་པོ་བྱས་པ་ཡིན་ན་འདི་ཁས་ལེན་མེད་རེད་བ། བྱས་ཙང་ང་རང་གི་རྨོངས་འཆར་བྱས་པ་ཡིན་ན་དེ་འདྲ་འདི་ཁས་ལེན་གྱི་ཡོད་མ་རེད། བྱས་ཙང་དེ་འདྲ་བྱེ་བྲག་སྨྲ་བའི་ལུགས་ལ་སྤྱིར་བཏང་མཁས་པའི་བཞེད་ཚུལ་ལ་ཨ་ནི་ག་རེ་ཟེར་དུས་ཙམ་པ་དོན་དམ་བདེན་པ་དང་རྫས་ཡོད་དོན་སྤྱི་བཞག་མཁན་གཅིག་རེད་བ། ཀུན་རྫོབ་བདེན་པ་དང་ཨ་ནི་བཏགས་ཡོད་དོན་སྤྱི་བཞག་མཁན། ད་འདི་ཡི་མཁས་པའི་བཞེད་ཚུལ་མང་པོ་ཅིག་འདུག་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་དེ་གའི་གི་བཞེད་ཚུལ་དེ་གའི་ང་རང་གི་བྱས་ཙང་དོགས་དེ་མ་བཀོད་ནས་ཨ་ནི་བཞེད་ཚུལ་དེ་དག་ལ་དོགས་གཅོད་བྱས་ཡིན་དུས་ཙམ་པ། བྱས་ཙང་དེ་འདྲ་ཏུ་བཞག་པ་ཡིན་པ་ཡིན་ན་ཨ་ནི་རིགས་པ་བྱས་ནས་གནོད་ཡོང་གི་འདུག་ལ། ཨ་ནི་གཞུང་བྱས་པ་ཡིན་ན་རྒྱ་ཞིག་གཞུང་མང་པོ་ཅིག་ལ་གནོད་ཡོང་གི་འདུག་འདི་འདུ་བྱེད་ཀྱི་ངོ་བོ་གྱུར་པའི་ད་ལྟ་དོན་དམ་བདེན་པ་དེ་ལ་ཨ་ནི་ཆ་མེད་ཁས་ལེན་དགོས་མ་རེད་གསུངས་པ་རེད། ཆ་ཅན་ཡོད་གསུངས་པ་རེད། འདུ་བྱེད་ཀྱི་ངོ་བོ་གྱུར་པའི་གི་རེད། འོ་དེ་རེད། ད་དེ་ལ་བསྡུས་དོན་ཡིད་ཀྱི་མུན་སེལ་ཡོད་བ། བསྡུས་དོན་ཡིད་ཀྱི་མུན་སེལ་ནང་ལ་དེ་གསུངས་པ་རེད་བ། རྫས་ཡོད་ལ་ཨ་ནི་ཆ་མེད་ཁས་ལེན་པའི་མདོ་སྡེ་པའི་དབང་དུ་བྱས་ཟེར་བའི་ལུང་གཅིག་ཡོད། བྱས་ཙང་རྒན་གྱིས་གསུང་བ་བྱས་པ་ཡིན་ན། ཨ་ནི་དོན་དམ་བདེན་པའི་ངོ་བོ་གྱུར་པའི་ཤེས་པ་དེ་ལ་ཤེས་པ་དུས་ཀྱི་ཆ་མེད་ཡིན་དགོས་ཀྱི་རེད་གསུངས་པ་རེད། ལ། དོན་དམ་བདེན་པའི་ངོ་བོ་གྱུར་པའི་ཤེས་པ་དེ་ལ་ཤེས་པ་དུས་ཀྱི་ཆ་མེད་ཡིན་དགོས་ཀྱི་རེད་གསུངས་པ་རེད། དོན་དམ་བདེན་པའི་ངོ་བོ་གྱུར་པའི། ཤེས་པ་དེ་ལ་ཤེས་པ་དུས་ཀྱི་ཆ་མེད་ཡིན་དགོས་ཀྱི་རེད་གསུངས་པ་རེད། དོན་དམ་བདེན་པའི་གི་སྒོར་གོ་དགོས་དེ། དེ་སྒོ་ཡིན་ན་བྱས་ཙང་བུམ་པ་འཛིན་པའི་མིག་ཤེས་དེ་ཨ་ནི་དོན་དམ་བདེན་པ་མ་རེད་ཟེར། ཁོ་ཇི་ཙམ་གྱི་ཆ་ཤས་ག་ཚོད་གསལ་བ་ཡིན་ན་ཨ་ནི་ཁོ་བུམ་པ་འཛིན་པའི་མིག་ཤེས་ཀྱི་ངོ་བོ་དོར་ཡ་ཡོད་མ་རེད་བ། ཁོ་མཐར་གང་འདྲ་ཆ་གང་འདྲ་ཟེར་བཅད་པ་ཡིན་ན། བྱས་ཙང་དེ་བྱེ་བྲག་སྨྲ་བ་དེ་ལྟར་ཁོ་རང་གི་ལུགས་གཞི་བཞག་བྱས་ན་དེ་འདྲ་དགོས་མི་འདུག་ཟེར་དགོས་ངེས། དེ་ལྟར་མཛོད་འགྲེལ་མངོན་པའི་རྒྱན་དང་བསྡུས་དོན་ཡིད་ཀྱི་མུན་སེལ། ཨ་ནི་མདོ་སྡེ་པའི་དབང་དུ་བྱས་ཟེར་གྱི་འདུག་བ། དེ་གཉིས་ཀྱི་དབང་དུ་བྱས་ན་དེ་འདྲའི་འགྲོ་སྟངས་ཅིག་འདུག་ཟེར། དཔྱོད་པའང་བློ་རང་གི་ཆ་ཤས་སུ་གསལ་བ་དེ་བྱེ་བྲག་སྨྲ་བའི་དོན་དམ་བདེན་པའི་མཚན་ཉིད་རེད་བ། དེ་རེད། བྱས་ཙང་བྱེ་བྲག་སྨྲ་བའི་ལུགས་བྱས་པ་ནི་ངས་རྩ་བ་ཉིད་ནས་མ་རེད་གསུང་གི་ཡོད་ད། དགེ་བཤེས་ལགས་གནོད་སོང་བ་རེད་བ་འདི་ཀོ། ད་རྒྱུན་འདི་ན་དེ་འོག་ལ་ཁྱེད་མ་འདི་བྱུང་དེ་ཆ་ཅན་ཡིན་པའི་ཕྱིར་རྟགས་བཀོད་དེ་ད། དབྱིབས་དེ་ནི་ག་རེ་ཟེར་ན་རྫས་ཡོད་ལ་བཞག་དེ་ཡོད་དེ། ད་དེ་གི་དོགས་པ་དེ་ཨ་ནི་སོ་སོ་ལ་སླེབས་ནས་ད་དེ་ཐག་ཆོད་མ་ཐུབ་དེ་ཁྱོད་རང་གིས་མི་བྱེད་བཞག་རེད་བ། རེད། ད་དེ་ནི་ཡིན་དེ་ཁྱོད་འདི་ནང་ལ་ནི་མཚན་གཞི་བཞག་འོང་དེ་ག་རེ་བཞག་བཞག་ན། ཨ་ནི་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་དེ་ཤེས་པ་དུས་ཀྱི་ཆ་མེད་ཡིན་དེ་མཚན་གཞི་བཞག་བཞག་ན་རེད་བ། རེད། བྱས་ཏེ་ཤེས་པ་དུས་ཀྱི་ཆ་མེད་དེ་མཚན་གཞི་ལ་བཞག་དེ་ད་ཚིག་དེ་འདྲ་ཅིག་ཕར་བཞག་དགོས་ཡིན་དེ། ཤེས་པ་ཡིན་ཚད་ཐམས་ཅད་ག་རེ་ཟེར་ན་ཅིག་དོན་དམ་བདེན་པ་མ་ཡིན་པ་འགྲོ་ཅིག་དེ་ཡང་ཆ་མེད་ཅིག་ཤེས་པ་དུས་ཀྱི་ཆ་མེད། ད་ཤེས་པ་དུས་ཀྱི་ཆ་མེད་ཟེར་རྩི་ས་ག་བ་གཙོ་བོ་རེད། ང་ཚོ་དུས་ཀྱི་ཆ་མེད་ཟེར་དེ་སྐད་ཅིག་སྔ་ཕྱི་ཕྱེ་ནས་རྒྱུན་གྱི་སྒོ་ནས་ཕྱེ་ནས་ཆ་མེད་ཕྱེ་དགོས་རེད་བ། བྱས་ཏེ་ཁོ་དྲི་བ་དེ་ག་འདྲ་ཆགས་དགོས་རེད་ལབ་ན། དཔེར་ན་བུམ་འཛིན་མིག་ཤེས་ལྟ་བུ་ར་ལ་བྱ་བ་ཡིན་པ་ཡིན་ན། ཁོ་ལ་ཆ་ཤས་སྔ་ཕྱི་ག་ཚོད་གསལ་བ་ཡིན་པ་ཡིན་ན་མིག་ཤེས་ངོ་བོ་དེ་ཁྱོན་ནས་བློ་འཛིན་གཏོར་བློ་ཡི་ཕར་ག་ཚོད་གསལ་བ་ཡིན་ན་དོར་ཡ་མི་འདུག་བ། མེད་ཡིན་ཙང་ཁོ་དོན་དམ་བདེན་པ་རེད་འདུག་བུམ་འཛིན་མིག་ཤེས་ལྟ་བུ་དེ་དོན་དམ་བདེན་པ་རེད་འདུག་རེད་ཟེར་གྱི་མེད། ཤེས་པ་ལ་ཨ་ནི་ག་རེ་ཟེར་ན་དོན་དམ་བདེན་པ་ལ་ཆ་མེད་ཡིན་དགོས་མི་འདུག་དེ་ཆ་བཅས་རེད་བ། དྲི་བ་དེ་རེད་ད། དེ་ད་རང་རྡུལ་ཕྲན་ཆ་མེད་དགོས་མ་རེད། རྡུལ་ཆ་མེད་དགོས་མ་རེད། ང་རང་གི་རྨོངས་འཆར་བྱས་ད་རང་ལུགས་རེད་བ་ཞེ་ས་ཅན། ད་ཁྱེད་རང་ཚོ་ག་རེ་ཟེར་ན་དེ་འདྲའི་བཞག་པ་ཡིན་ན། རྫུས་སྐྱེས་སྔོན་པོའི་རྐྱེན་ན་ཆགས་ཅན་ཡིན་ན་འདི་ཡིན་པས་གསུངས་ཤིང་འདི་དང་འགལ་འགྲོ་གི་འདུག་གསུང་གི་ཡོད་རེད་བ། ལགས་སོ། གཙོ་བོ་དེ་རེད་འདུག་བ་ད། ལགས་སོ། ད་འགྲིག་དེ་ད་ཡིན་རེད་བ། དེ་ད། དགེ་བཤེས་ལགས་ད་ནི་དེ་སྐོར་ལ་ད་ནི་ཁྱོད་ ཚིག་ལོག་པ་ཅིག་རེད་ཟེར་ཡིན། ལགས་སོ། ད་ནི་ཨ་ནི་ཁོང་གིས་ད་ནི་དྲི་བ་བཏང་སོང་ཨ། ད་དེ་ལས་ཨ་ནི་ཁོང་གིས་ད་ནི་ས་སེ་བྱས་ཡ་ལ་ཡོད་ན་ཨ་ནི་བྱས་ན་འགྲིག་གི་རེད་ཟེར། ད་དེ་ནང་བཞིན་བྱས་ནི་རེད་བ། ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་ཟེར་དེ་ད་ནི་ང་ཚོས་ང་འགྲོ་ཡིན་ན་བསམ་བློ་འདི་འདྲ་ཅིག་བཏང་དེ་ཡོད། མདོར་བསྡུས་གསུངས་པ་རེད། སྡུག་བསྔལ་བདེན་པ་སྤངས། སྡུག་བསྔལ་བདེན་པའི་སྤངས་པ་མངོན་དུ་མ་བྱས། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དོན་གཅིག་རེད། བྱས་ཙང་ཀུན་འབྱུང་བདེན་པ་སྤངས་པའི་འགོག་པ་མངོན་དུ་བྱེད་པ་དེ་ནི་ལྷག་མེད་མྱང་འདས། ལྷག་བཅས་མྱང་འདས། ལྷག་མེད་མྱང་འདས་ཐོབ་འགྲོ་ས་རེད་བསམ་བསམ་གི་ཡ་རྟོགས་པ་གཏེར་ལས་ཡོང་དགོས་རེད་བ། རེད་བ། ཡིན་ནའང་འདི་ཁྱོན་ནས་འདྲ་ས་མ་རེད་ཟེར་གོ། སྡུག་བསྔལ་བདེན་པ་སྤངས་ཟེར་ཏེ་སྤངས་པ་དེ་ག་རེ་སྤངས་ཚུལ་དེ་ག་རེ་ཟེར་ན་འདུན་པ་ལ་འདོད་ཆགས་བྲལ་བའི་ཚུལ་གྱིས་སྤངས་པ་དེ་གོ། ལྷག་མེད་མྱང་འདས་ཐོབ་པ་དེས་ལྷག་མེད་སྡུག་བསྔལ་བདེན་པ་སྤངས་ཟེར་ཏེ་རྒྱུན་ལོག་པ། ལྷག་མེད་མྱང་འདས་ལ་དགོས་མ་དང་ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པ་སྤངས་ཟེར་རྒྱུན་ལོག་པ་སྐད་ཆ་རེད་གོ། རྒྱུན་ལོག་དེ་སྤངས་འགྲོ་དེ་རྒྱུན་ཆད་པའི་སྐད་ཆ་རེད། བེམ་རིག་རྒྱུན་ཆད་པའི་སྐད་ཆ་དེ་ཆགས་བསྡད་ཡོད་དེ། ལས་ཀྱི་ཀུན་འབྱུང་ཡོད་རེད་བ། ལས་ཀྱི་ཀུན་འབྱུང་ཡོད། སྤངས་པ་ཡིན་ན་སྣང་ག་ཡོད་མ་རེད། གཅིག་པ་གཅིག་རྐྱང་ཆགས་འགྲོ་རེད། མ་རེད། སྤངས་པ་ཡིན་ན་སྣང་ག་ཡོད་མ་རེད། འགྲོ་ས་ལ་མ་འགྲོ་ས་མ། དེ་འདུན་པ་ལ་འདོད་ཆགས་བྲལ་བའི་ཚུལ་གྱིས་སྤངས་པ་ཆགས་བསྡད་ཡོད་མ་རེད། གཞན་ཆགས་ཀྱི་ཡོད་མ་རེད། གཅིག་པ་རེད། འདུན་པ་ལ་འདོད་ཆགས་དང་བྲལ་བ། ད་ཡ་དེ་ཡིན་ཟིན་གྱི་རེད། ད་ནི་སྐབས་སུ་བབ་པའི་དྲི་བ་དེ་ག་རེ་ཡིན་ཟེར་ན་རེད། སྐབས་སུ་བབ་པའི་དྲི་བ་དེ་ག་རེ་ཡིན་ཟེར་ན་རྒན་རེད་བ། ད་ལྟ་རྒན་གྱིས་ཨ་ནི་ག་ཟེར་ན། བྱེ་བྲག་སྨྲ་བའི་ལུགས་ཀྱི་ད་ལྟ་ཨ་ནི་བདེན་གཉིས་ཀྱི་མཚན་ཉིད་དུ་མ་ནི་གསུངས་ཡོང་དུས། ད་ལྟ་ཨ་ནི་བཅོམ་པ་པོ་བློ་རང་གི་ཆ་ཤས་སོ་སོ་བསལ་བ་ན་རང་འཛིན་གྱི་བློའི་དོན་དུ་འདོར་མི་འདོར་བའི་སྒོ་ནས་བཞག་སྟེ། ལུང་གི་རྗེས་འབྲང་གི་མདོ་སྡེ་པ་དང་ཁོ་གཉིས་ཀྱི་ཨ་ནི་ག་ཟེར་ན་གཅིག་པ་རེད་བཞག་ཅེས་གསུངས་འདུག་རེད་བ། ཨོ་དེ། དེ་ཟེར་ན། ད་དེ་ནི་ཡིན་པ་ཡིན་ན་ད་དེ་དཔེ་འདི་འདྲ་རེད་ཟེར་ལབ་འོ་རེད་བ། རྣམ་འགྲེལ་ནང་ལ་རྣམ་འགྲེལ་ལེའུ་གསུམ་པ་ནང་ལ་ཡ། དོན་དམ་དོན་བྱེད་ནུས་པ་གིས། བདེན་འདིར་དོན་དམ་ཡོད་མ་ཡིན། མ་རེད། ཨ་ནི། གཞན་དུ་ཀུན་རྫོབ་ཡོད་པ་ལས་དེ་དག་རང་སྤྱིའི་མཚན་ཉིད་བཤད། དེ་དག་རང་སྤྱིའི་མཚན་ཉིད་བཤད། དེའི་སྐབས་དེ་ཨ་ནི་བདེན་གཉིས་ཀྱི་མཚན་གཞི་གསུང་དགོས་རེད་མ་གཏོགས་མཚན་ཉིད་བཤད་དགོས་མ་རེད་ཟེར། རང་སྤྱི་གི་མཚན་ཉིད་དེ་དོན་ལ་བསྟན་དགོས་རེད། ད་བདེན་གཉིས་ཀྱི་མཚན་ཉིད་བསྟན་པ་ཡིན་པ་ཡིན་ན་མདོ་སྡེ་པ་འབའ་ཞིག་ལ་འགྲོ་གི་རེད་གསུངས་ཡོད་རེད་བ། རེད་རེད། ཡིན་ཙང་དོན་དམ་པར་དོན་བྱེད་ནུས་པའི་ཆོས་ཟེར་དེ། ཨ་ནི། དོན་དམ་བདེན་པའི་མཚན་ཉིད་དེ་ལ་མདོ་སྡེ་པ་འབའ་ཞིག་རེད་བ། ཕལ་ཆེར་ངས་མགོ་ཚོས་སོང་། རེད་བ། དེ་རེད་བ། རྒན་བཟང་། རྒན་བཟང་། ལན་ཞུས་ཤག་འདྲེ་ཟེར་ཕལ་ཆེར། རྒན་བཟང་། ཡིན་ཙང་ཨ་ནི་དེ་ག་རེ་ཟེར་ན། དོན་དམ་པར་དོན་བྱེད་ནུས་པ་ལ་དོན་དམ་བདེན་པ་ཡོད་པས་ཁྱབ་པ། དོན་དམ་བདེན་པ་ལ་དོན་དམ་པར་དོན་བྱེད་ནུས་པ་ཡོད་པས་ཁྱབ་པ་དེ་བྱེ་བྲག་སྨྲ་བའི་འདོད་ཀྱི་དང་གཅིག་པ་རེད་དོ། མདོ་སྡེ་པ་འབའ་ཞིག་རེད་མི་འདུག་མ་རེད་མ་རེད་རྒན། དེ་ལྟར་དོན་དམ་བདེན་པ་དང་དེ་མཚན་ཉིད་བཞག་སྟངས་ཅིག་འདུག་ཨ། དེ་ལྟར་རྣམ་འགྲེལ་ལས་བཞག་པའི་མཚན་ཉིད་ལ་བཞག་པ་ཡིན་ན་མདོ་སྡེ་པའི་དབང་དུ་བྱས་ཟེར། མདོ་སྡེ་པ་དེ་རིགས་པའི་རྗེས་འབྲང་སྡེ་བདུན་རྗེས་འབྲང་གི་མདོ་སྡེ་པ། རིགས་པའི་རྗེས་འབྲང་མདོ་སྡེ་པ་ཕར་བཞག་པ། དེ་ལྟར་བྱེ་བྲག་སྨྲ་བས་བཤད་དེ་ཡང་དེ་ལུང་གི་རྗེས་འབྲང་མདོ་སྡེ་པ་དང་བྱེ་བྲག་སྨྲ་བ་ཚུར་བཞག་ད་དེ་མཁས་པའི་མང་ཆེ་ཡོངས་གྲགས་རེད་པ་ཅིག་རེད། གོ་སྐབས་ཞུས། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ཡང་དྲི་བ་གཅིག་ཞུས་ཡིན། ཨ་ནི་ད་ལྟ་ང་ཚོ་མཛོད་རྩ་བ་གི་བཤད་བྱ་རྩ་བའི་མདོ། ནམ་རྒྱུན་ང་ཚོ་མངོན་རྟོགས་རྒྱན་གྱི་བཤད་བྱ་རྩ་བའི་མདོ་ནི་མངོན་རྟོགས་རྒྱན་གྱི་སྐབས་རྒྱ་གར་དང་རྒྱལ་རོང་ཡོད་པའི་མདོ་ཟེར། མངོན་རྟོགས་ཀྱི་རིམ་པ་དང་རྒྱལ་རོང་ཡོད་པའི་མདོ་ཟེར། རེད་རེད་རེད། ད་ད་ལྟ་ང་ཚོ་མཛོད་རྩ་བ་ཡིན་ཙང་གི་མཛོད་རྩ་བའི་བཤད་བྱ་རྩ་བའི་མདོ་དེ་གནས་རྒྱ་གར་དང་ཆ་ཚང་སྦྱར་རྒྱུ་ཡོད་པའི་དེ་འདྲའི་མདོ་གཅིག་བཞག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར། དཔེར་ན་དྲན་པ་ཉེར་འཇོག་མདོ་བཤད་བྱ་རྩ་བའི་མདོ་ཁ་སང་ཡང་གསུངས་སོང་བ། ཁུངས་ཡིན་ཟིན་པ་ཙམ་རེད་ཟེར། ད་ཁུངས་ཡིན་པ་ཙམ་ཟེར་དུས་སྐབས་རྒྱ་གར་དང་མཛོད་ནས་སྐབས་རྒྱ་གར་དང་ཆ་ཚང་རྒྱལ་རོང་ཡོད་པའི་མདོ་དེ་འདྲའི་ད་འགྲོ་དྲན་པ་ཉེར་བཞག་ཟེར་ཡ་འདྲ་བོ་དང་ལུང་ཕར་མ་ཟེར་ཡ་འདྲ་དེ་འདྲའི་ཟེར་ཡོད་རེད་ཡོད་མ། དགེ་བཤེས་ལགས་ཀྱིས་ཅིག་ལགས་སོ། གཟིགས་དང་ན་ཟེར། ད་འདི་ལ་ཞུ་ཞུ་ངས་ཀྱི་ཁུངས་དང་བཅས་ནས་ཀྱི་ཞུ་ཡ་མེད་རེད་བ། ཡིན་ན་ཡང་ད་ངས་ཀྱི་དེ་འདྲ་དཔེ་ཆ་ཀློག་པའི་ནང་ནས་མཐོང་བ་དེ། བཀྲ་ཤིས་ལྷུན་པོའི་གི་དེ་འདྲ་མཛོད་ཡོད་རེད་བ། བཀྲ་ཤིས་ལྷུན་པོ་ཡོད་རེད་བ། ཁོང་རྣམ་ཚོས་ཀྱི་ཡིག་ཆའི་མཛོད་ནང་ལ། མཛོད་ཀྱི་བཤད་བྱ་རྩ་བའི་མདོ་དེ་ག་རེ་བཞག་ཡོད་རེད་ཟེར་དུས་ཙམ་པ། དེ་ནི་བྱེ་བྲག་སྨྲ་བའི་ལུགས་བྱས་ཡིན་དུས་ཙམ་པ། ཨ་ནི་མངོན་པ་སྡེ་བདུན་རེད་བ། མངོན་པ་སྡེ་བདུན་ད་ག་རང་ཨ་ནི་སངས་རྒྱས་ཀྱི་བཀའ་དང་མདོ་ཁས་ལེན་གྱི་ཡོད་པ་ཡིན་ཙང་། བཤད་བྱ་རྩ་བའི་མདོ་ད་ག་རང་བཞག་དགོས་རེད། འདི་ཚུ་ཨ་ནི་བསྡུས་ནས་འདི་གི་འགྲེལ་པ་དང་པོ་དེ་ཨ་ནི་མཛོད་ག་རེ། བྱེ་བྲག་བཤད་མཛོད་ཆེན་མོ་རེད་བ། ད་དེ་ནས་མར་ཨ་ནི་འགྲེལ་ཡོང་དུས་ཙམ་པ་མཛོད་ཆེན་མོ་འདི་བཞག་དགོས་རེད་ཅེས་འདི་གསལ་པོ་ཅིག་གསུངས་ཡོད་རེད་བ། ད་འདི་ཙམ་མ་གཏོགས་ངེད་ཀྱི་དམིགས་བསལ་གྱི་འདི་ཐོག་ལ་ཡང་གསལ་པོ་གི་ཞུ་ཡ་མེད། དགེ་བཤེས་ལགས། ད་ལྟ་དགེ་བཤེས་ལགས་གཙང་ཤོག་ཤོག་བུ་83དེ་འདུག་བ། ད་ལྟ་འཛིན་གྲྭ་ལྔ་པའི་རྒྱན་གྱི་ལུང་ཞིག་མར་དྲངས་བྱས་ནས། ད་ལུང་ཁོ་རང་རེད་དོ། ཨ་ནི་སྡུག་བསྔལ་སྤངས་པའི་འགོག་པ་མངོན་དུ་མ་བྱས་པ་ནི་ལྷག་བཅས་ཏེ། ད་དེ་ཁོང་ང་ཚོ་དེ་དོགས་པ་སེལ་ནི་རེད་དེ། དཀའ་ལས་ཁག་པོ་འདྲ་ཅིག་དཀའ་གནད་འདྲ་ཅིག་ཆགས་འདུག་དེ་ཡིན་དུས་ད། དེ་སྐོར་བཀའ་འདྲི་ཞུ་ཡ་དེ་ག་རེ་རེད་ཟེར་ན། ད་ལྟ་སྤྱིར་བཏང་ནས་བྱེ་བྲག་སྨྲ་བའི་ལུགས་ལ་གྲུབ་མཐའ་གོང་མ་གནང་དུ་མ་འདྲ་བ་ཁོ་སྤང་འདས་ཟེར་ཡ་ཅིག་ཁས་ལེན་གྱི་ཡོད་རེད། སྤང་འདས་ཟེར་ཡོང་དུས་ནི་ཁོ་སྤང་གི་ཡོད་སྤང་གི་རེད། ཡིན་ན་ཡང་གང་སྤང་ཡ་གི་སྤང་བྱ་དེ་ཡང་རང་རྒྱུད་ལ་ལྡན་ཡོད་རེད། དེ་དེ་འདྲ་གསུང་གི་ཡོད་དུས་ད་ ད་ད་གིན་དགེ་བཤེས་ལགས་ཀྱིས་མར་གསུངས་ཡ་བྱས་ན། ཨ་ནི་ཁོས་སྡུག་བསྔལ་སྤངས་པའི་འགོག་པ་མངོན་དུ་མ་བྱས་པ་རྒྱུ་མཚན་དེ། ཨ་ནི་ཁོ་རྒྱུད་ལ་སྡུག་བསྔལ་བདེན་པ་ཡོད་པ་ཡིན་ཙང་ཕལ་ཆེར་དེ་འདྲ་ཡིན་མེད་འགྲོ། དེ་འདྲ་ཅིག་གསུངས་པ་རེད། དེ་ཡིན་དུས་ད་དེ་ཕལ་ཆེར་ཡིན་ས་མ་རེད་བསམ་ས་རེད། ག་རེ་ཟེར་ན། དེ་ཡིན་ན་ཨ་ནི་སྡུག་བསྔལ་སྤངས་པའི་འགོག་པ་མངོན་དུ་བྱེད་མཁན་གྱི་ད་ཁྱོན་ནས་གང་ཟག་སངས་རྒྱས་ཟེར་ན་རེད། ཁྱོན་ནས་མེད་པ་ཆགས་འགྲོ་དེ། ད་ད་ལྟ་བྱེ་བྲག་སྨྲ་བའི་ལུགས་ལ་སངས་རྒྱས་འཕགས་པ་དེ་ཨ་ནི། སངས་རྒྱས་འཕགས་པའི་རྒྱུད་ལ་ཟེར་ན་རེད། ཨ་ནི་སྐུ་གཟུགས་དེ་སྡུག་བསྔལ་བདེན་པ་རང་ཆགས་བསྡད་ཡོད་རེད་བ། བྱེ་བྲག་སྨྲ་བའི་ལུགས་ལ་རེད་བ། ང་ཚོ་དེ་བཞིན་གཤེགས་པ་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་། དེ་འདྲ་གསུངས་ཡོང་དུས་ད་ཡང་སྐུ་གཟུགས་དེ་དེ་བཞིན་གཤེགས་པ་འདི་སྡུག་བདེན་རེད་ཡོད་རེད་བ་ཟེར་ཡ་ང་ཚོ་དོགས་པ་དེ་སྐྱེ་ཡོད་རེད་བ། དེ་ཡིན་དུས་ད་ཨ་ནི། ཁོ་ནི་སྡུག་བསྔལ་བདེན་པ་སྤངས་པའི་འགོག་པ་མངོན་དུ་ཡང་ན་ཁྱོན་ནས་བྱེད་མཁན་མེད་མཁན་ཅིག་ཆགས་ཀྱི་རེད་ཟེར་བ། ནི་སངས་རྒྱས་འཕགས་པ་ཁོ་སྤངས་ཏེ་སྡུག་བསྔལ་བདེན་པ་རྒྱུད་ལྡན་དེ་ཡོད་རེད་བ། དེ་ག་འདྲ་རེད། ཨ་ནི་དེ་གཅིག་བཀའ་འདྲི་ཞུ་ཡ་གཅིག་དང་། ཨ་ནི་ད་གིན་གོང་དུ་རྣམ་པ་ཚོ་གནས་བརྒྱད་ཀྱི་འགྲེལ་གནང་བ་བཞག་པ་དེ་ལ་ཨ་ནི་སོ་སོ་དོགས་པ་འདྲ་བོ་ཅིག་བསམ་ཚུལ་ཐོན་ཐོན་ཅིག་ག་རེ་ཟེར་ན་ནི་རྒན་བཀའ་འདྲི་ཅིག་གནང་སོང་། ནི་དགེ་བཤེས་ལགས་དེ་ལ་ལན་གསུངས་པ་རེད་བ། ང་ཚོ་གནས་བརྒྱད་ཀྱི་འགྲེལ་གནང་བ་བཞག་པ་ཟེར་ཡོང་དུས། ཨ་ནི་འཁོར་བ་ལ་འཇུག་པའི་རིམ་པ་དང་ལྡོག་པའི་རིམ་པ་དེ་གའི་ཚང་མ་དགེ་བཤེས་ལགས་དཔེ་ཡག་པོ་གསུངས་སོང་། དེ་ཡིན་དུས་ད་འཁོར་བ་ལ་འཇུག་པའི་རིམ་པ་དང་ལྡོག་པའི་རིམ་པ་གསུངས་ཡོང་དུས། ཨ་ནི་འཁོར་བ་ལ་ལྡོག་པའི་རིམ་པ་གི་བརྗོད་བྱ་ཅིག་ཨ་ནི་འཇུག་པའི་རིམ་པ་ནང་ལ་ཡར་འཛུལ་ནས་དེ་བྱས་པ་ཡིན་ན་ཨ་ནི་འགྲེལ་དེ་ཏག་ཏག་ཆགས་ཀྱི་མ་རེད་བསམ། སྤྱིར་བཏང་དེ་གནས་དང་པོ་སྐབས་སུ་ནི་ད་ལྟ་བདེན་པ་བཞི་ཀ་བསྟན་ཟེར་ཡ་དང་ཟག་བཅས་ཟག་མེད་གང་ག་བསྟན་ཡ་དེ་ནི་གང་ག་སྐབས་སུ་གང་ག་དེ་བསྟན་པ་དེ་ཡོད་རེད་བ། སྤྱིར་བཏང་ནི་གཙོ་བོ་དེ་ག་རེ་ཟེར་ན་ནི། འགོག་པའི་བདེན་པ་བསྟན་ས་དེ་བདེན་པ་བཞི་ལ་བྱ་བ་ཡིན་ན་རེད། འགོག་པའི་བདེན་པ་བསྟན་ས་དེ་གནས་ལྔ་པ་ཕྲ་རྒྱས་ད་ལྟ་ཡོངས་ཤེས་སྐབས་སུ་བཞག་གི་རེད་གསུངས་སོང་། དེ་ཏག་ཏག་འགྲིག་ཡོད་ཀྱི་མ་རེད་བསམ་འདུག་ག་རེ་ཟེར་ན་ད་གནས་བརྒྱད་ཀྱི་འགྲེལ་གནང་བ་བཞག་པ་འདི་ཨ་ནི་འཁོར་བ་ལས་ལྡོག་པའི་རིམ་པ་བསྟན་ཡོང་དུས་དང་པོ་ལམ་བདེན། ལམ་ལ་བརྟེན་ནས་ནི་འཁོར་བ་སྤོང་དགོས་རེད་བ། ལམ་ལ་བརྟེན་ནས་འཁོར་བ་སྤོང་ནི་འཁོར་བ་སྤོང་པའི་སྤོང་པ་དེ་དེའི་རྗེས་སུ་འགོག་བདེན་རྗེས་ཐར་དགོས་རེད་བ། ཨ་ནི་གནས་བདུན་པ་སྐབས་སུ་བཞག་དགོས་རེད། ག་རེ་ཟེར་ན་གནས་བདུན་པ་སྐབས་སུ་ཤེས་པ་བསྟན་ཡོང་དུས་ཨ་ནི་སྤོང་པ་ད་ལྟ་དེ་ལ་བ་རང་རྫས་ཁོ་རང་། ཨ་ནི་སྤོང་པ། ལགས་སོ་ལགས་སོ་ལགས་སོ། ཨ་ནི་ཤེས་པ་སྤོང་པ་ལ་མི་འཁྲུལ་བ། སྤོང་པ་ཨ་ནི་ཤེས་པ་ལ་མི་འཁྲུལ་བ་ཟེར་ཡ་ཅིག་ཡོད། དེ་ཨ་ནི་ཤེས་པ་དེ་དངོས་སུ་བསྟན་ཏེ་དེ་སྤོང་པའི་སྤོང་པ་དེ་ཡང་ད་ག་རང་གཙོ་བོ་བསྟན་འགྲོ་བ་ཅིག་དེ་ཅི་དེ་ནི་འགྲེལ་གནང་བ་བཞག་འདི་ཨ་ནི་འགོག་བདེན་དེ་གནས་བདུན་པ་སྐབས་སུ་བཞག་དགོས་རེད་བསམ་སོང་། རེད་བ། དེ་འདྲ་ཅིག་ རེད་རེད། ད་ཁྱེད་རང་